རྗེས་བཟུང་བའི་དམ་ཆོས་སྐབས་གསུམ་ལྷ་ཡི་རོལ་མོའི་སྒྲས། ཟབ་ཞི་དབྱངས་སུ་འཁྲོལ་བའི་ཉིན་བྱེད་མགོན། ཤེས་ཉོན་སྒྲིབ་པའི་གཉིད་ལས་སློང་དུ་གསོལ། ཆོས་འཁོར་བསྐོར་བ་བསྐུལ་བ་དེ་ཆགས་ཡོད་རེད། སྣ་ཚོགས་གདུལ་བྱའི་ཁམས་ཀྱི་རྗེས་བཟུང་བའི། སྣ་ཚོགས་པའི་གདུལ་བྱའི་ཁམས་ཀྱི་ད་གདུལ་བྱ་དེ་ལ་ཡང་སྣ་ཚོགས་པ་ཞིག་ཡོད་པ་ཡིན་ཙང་། སྣ་ཚོགས་གདུལ་བྱའི་ཁམས་ཀྱི་ཁམས་དང་མོས་པ་སྣ་ཚོགས་པ་ཞིག་ཡོད་པ་ཡིན་ཙང་། དེའི་རྗེས་སུ་སོང་བའི་གདུལ་བྱ་དེ་དང་དེ་གི་ཁམས་དང་མཐུན་པའི་ཐོག་ནས། ཁམས་དང་མཐུན་པའི་རྗེས་སུ་སོང་བའི་ཐོག་ནས་དམ་ཆོས་སྐབས་གསུམ་ད་པའི་ཆོས་འཁོར་པའི་ཟབ་པ་དང་ཞི་བ་ད་རྣམ་པ་སྣ་ཚོགས་པ་བསྐོར་བ། དཔེར་ན་རྒྱལ་བ་ཡིད་བཞིན་ནོར་བུ་གིས། ད་འཛམ་བུ་གླིང་འདིའི་ནང་ལ་མི་མང་པོ་ཅིག་གིས་ཚེ་འདི་གི་པའི་བདེ་སྐྱིད་དང་དེ་འདྲའི་ཅིག་གི་བསམ་བློ་ཡོད་མཁན་ཚོ་ལ་ཡང་ཚེ་འདི་གི་བདེ་བ་སྒྲུབ་སྟངས་རེད་བ། སེམས་པ་བཟང་པོ་ཅིག་གི་ཐོག་ནས་མི་ཚེ་བདེ་སྐྱིད་སྒྲུབ་སྟངས་ཀྱི་པའི་ད་བཀའ་སློབ་ཡིན་ནའི་འདྲ་ལམ་སྟོན་པའི་རྒྱ་ཆེ་བོ་གནང་གི་ཡོད་རེད། དེ་བཞིན་དུ་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ལ་སོགས་པའི་ཐོག་ནས་ཡང་ཅིག་པའི་འདོད་པ་ཡོད་པ་ཚོ་ལ་ཡང་དེ་དང་མཐུན་པའི་ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་བསྐོར་གྱི་ཡོད་རེད། ཨ་ནི་ཟབ་མོ་སྔགས་དང་འབྲེལ་བའི་ཐོག་ནས་བསྐྱེད་རྫོགས་ཀྱི་ཚུལ་ལས་བརྩམས་ཏེ་པའི་ཆོས་ཀྱི་འཁོར་ལོ་དང་པའི་རྒྱ་ཆེན་པོ་བསྐོར་གནང་གི་ཡོད་རེད་བ། དེ་ཡིན་དུས་སྣ་ཚོགས་པའི་གདུལ་བྱའི་ཁམས་ཀྱི་རྗེས་སུ་སོང་བའི་དམ་ཆོས། སྐབས་གསུམ་ལྷ་ཡི་རོལ་མོའི་སྒྲ། ཟབ་ཞི་དབྱངས་སུ་འཁྲོལ་བ། དེ་འདྲ་བའི་ཆོས་གསུང་ཡག་ཆོས་གསུང་ཡག་དེ་ཡང་སྐབས་གསུམ་ལྷ་ཡི་རོལ་མོའི་སྒྲ། སྐབས་གསུམ་ལྷ་ཡི་ཟེར་ན་འདོད་པའི་ལྷ་ཡི་རོལ་མོའི་སྒྲ་ནང་བཞིན་གྱི་སྙན་པ། དེ་ཡང་སྙན་པ་ཙམ་དུ་མ་ཟད་པའི་ཟབ་ཞི་དབྱངས་སུ་འཁྲོལ་བའི་གང་གསུངས་པ་དེ་ཟབ་མོ་བདེན་པ་བཞི་ཡི་ཆོས་འཁོར་ལ་བརྩམས་པ། ད་ག་ནང་བཞིན་གྱི་ཡང་དག་པའི་ལྟ་བ་སྟོང་པ་ཉིད་ཀྱི་ཚུལ་ལ་བརྩམས་པ་རྒྱ་ཆེ་བ། ཨ་ནི་བྱང་ཆུབ་སེམས་ཀྱི་ཆོས་འཁོར་ལ་བརྩམས་པའི་ཟབ་པ། དེ་འདྲ་བའི་བསྐོར་བ་ལ་བརྟེན་ནས་ཞི་བ། ད་འཁོར་བ་ལས་གྲོལ་ཡག་དང་ད་ག་ནང་བཞིན་ཐམས་ཅད་མཁྱེན་པའི་གོ་འཕང་ལ་སོགས་པ་ཐོབ་ཡག་དང་དེ་འདྲས་ཀྱི་དགོས་པ་དང་ལྡན་པའི་ཐོག་ནས་ཟབ་ཞི་དབྱངས་སུ་འཁྲོལ་བའི་ཉིན་བྱེད་མགོན། ཤེས་ཉོན་སྒྲིབ་པའི་གཉིད་ལས་སློང་དུ་གསོལ། འདི་འདྲ་བའི་ད་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་། འདི་འདྲ་བའི་ཆོས་ཀྱི་འཁོར་ལོ་བསྐོར་ནས་ཤེས་ཉོན་སྒྲིབ་པའི་གཉིད་ལས་སློང་དུ་གསོལ། འགྲོ་བ་ཚོ་ཤེས་སྒྲིབ་དང་ཉོན་སྒྲིབ་ཀྱི་གཉིད་ལས་སློང་། ང་རང་ཚོ་ཤེས་སྒྲིབ་ཀྱི་གཉིད་ཁུག་བསྡད་ཡོད་རེད། རེད་བ། ཤེས་སྒྲིབ་ཀྱི་དབང་དུ་སོང་ནས་མཐོང་བསྡད་ཡོད་རེད། ཉོན་མོངས་པའི་དབང་དུ་སོང་ནས་ང་རང་ཚོ་གཉིད་ཁུག་པ་ནང་བཞིན་ང་ཚོ་ནམ་རྒྱུན་གཉིད་ཁུག་པ་ཡིན་ན། བས་གཉིད་དེའི་དབང་དུ་སོང་ནས་ལྷག་འགྲོ་དགོས། འདི་ནང་བཞིན་ང་རང་ཚོ་ཉོན་མོངས་པའི་དབང་དུ་སོང་། ཁོང་ཁྲོ་ཞེ་སྡང་ཕྲག་དོག་གི་དབང་དུ་སོང་བསྡད་ཡོད་རེད། ཉོན་མོངས་དེ་གིས་བཞག་པའི་ཤེས་སྒྲིབ་ཟེར་དུས་ཉོན་མོངས་དེ་གིས་བཞག་པའི་ནུས་པ། དཔེར་ན་ཕོར་པའི་ནང་ལོགས་ལ་ཡང་སྒོག་པ་ར་ཞིག་ཡོད་པ་ཡིན་ན། ད་སྒོག་པ་འདི་ཉོན་སྒྲིབ་འདྲ་བོ་ཅིག་དཔེར་ན་ར་ད་ཉོན་སྒྲིབ་འདྲ་བོ་ཞིག་བྱས། ད་ཉོན་སྒྲིབ་ཟེར་དུས་ཙམ་པ་ལ་ཡང་ཁོང་ཁྲོ་ཞེ་སྡང་ཕྲག་དོག་དང་དེ་ཚོ་ཚང་མ་ལོག་ཉོན་སྒྲིབ་རེད། འདི་ལ་ཉོན་སྒྲིབ་ཟེར་ཡ་དེ་ག་རེ་ཟེར་ན། བློ་དེ་དག་སུའི་རྒྱུད་ལ་ཡོད་པ་ཡིན་ན་ཡང་། ཁོང་ཁྲོ་ཞེ་སྡང་ཕྲག་དོག་གིས་མཚོན་པའི་གནོད་སེམས་ཀྱིས་མཚོན་པའི་བློ་དེ་ཚོ་སུའི་རྒྱུད་ལ་ཡིན་ན་མ་སྐྱེས་པ་བཟོ་གི་ཡོད་རེད། དེ་ཚོ་ལ་ཉོན་སྒྲིབ་ཟེར་གྱི་ཡོད་རེད། འདི་འདྲ་བའི་ཉོན་སྒྲིབ་དེ་མེད་པ་བཟོས་པ་ཡིན་ན་ཡང་འདིའི་རྗེས་ལ་ཉོན་སྒྲིབ་ཀྱིས་བཞག་པའི་ཡང་ནུས་པ་འདྲ་བོ་ཞིག་བསྡད་ཀྱི་ཡོད་རེད། ཉོན་སྒྲིབ་བཞག་པའི་ནུས་པ་དེ་སྟབས་བདེ་བོ་རེ་བྱས་པ་ཡིན་ན་ད་དེ་གི་ནུས་པ་དེ་གིས་ཆོས་ཐམས་ཅད་མངོན་སུམ་དུ་ཤེས་ཡག་ལ་ཡང་འགལ་རྐྱེན་བཟོ་གི་ཡོད་རེད། རེད་བ། སངས་རྒྱས་པ་ལ་འགལ་རྐྱེན་བྱེད་ཀྱི་ཡོད་རེད། དཔེར་ན་ཕོར་པའི་ནང་ལོགས་ལ་ཡང་སྒོག་པ་དེ་ཕར་བཏོན་ནས་བཏོན་པ་ཙམ་གྱིས་ཕོར་པ་དེ་གཙང་མ་གཙང་རྐྱང་ཆགས་ཀྱི་མི་འདུག་འདི་ན་སྒོག་པའི་དྲི་མ་བསྡད་ཀྱི་འདུག་བ། སྒོག་པའི་དྲི་མ་ལྷག་གི་འདུག་བ། རེད་བ། འདི་ནང་བཞིན་གྱི་སྒོག་པའི་དྲི་མ་གིས་མཚོན། འདི་ནང་བཞིན་དེ་ཤེས་སྒྲིབ་དེ་གིས་བཞག་པའི་ནུས་པ། ཉོན་སྒྲིབ་དེ་གིས་བཞག་པའི་ནུས་པ་དེ་ལ་ཤེས་སྒྲིབ། སྒོག་པ་བཏོན་པའི་རྗེས་ལ་ཡང་བསྐྱར་ཕོར་པ་དེ་ཁྲུས་འདུག་བྱས་ནས་དྲི་མ་མེད་པ་བཟོ་ཐབས་བྱེད་དགོས། འདི་ནང་བཞིན་ཉོན་སྒྲིབ་དེ་ཁོང་ཁྲོ་ཞེ་སྡང་ལ་སོགས་པ་དེ་མེད་པར་བཟོས་སྤོང་། དེ་ཡི་རྗེས་ལ་ཡང་ཨ་ནི་པའི་ཁོང་ཁྲོ་ཞེ་སྡང་གི་ཉོན་མོངས་དེ་གིས་བཞག་པའི་ནུས་པ་དེ་སྤོང་དགོས་ཡོད་རེད། དེ་ནི་ཤེས་སྒྲིབ་ཟེར་གྱི་ཡོད་རེད། མདོར་བསྡུས་ན་ང་རང་ཚོ་ཤེས་སྒྲིབ་དང་ཉོན་སྒྲིབ་ཀྱི་དབང་དུ་སོང་བསྡད་ཡོད་རེད། དེ་ཡིན་དུས་ཤེས་ཉོན་སྒྲིབ་པའི་གཉིད་ལས་སློང་དུ་གསོལ་རོགས་བྱེད། གཉིད་ལས་བསླང་རོགས་གནང་། ཤེས་སྒྲིབ་དང་ཉོན་སྒྲིབ་དེ་མེད་པ་བཟོ་རོགས་གནང་ཟེར་ཏེ་གསོལ་བ་འདེབས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་གལ་ཆེ་ཤོས་ནམ་རྒྱུན་རྒྱལ་བ་ཡིད་བཞིན་ནོར་བུ་ཡིན་ནའི་བཀའ་གནང་གི་ཡོད་རེད། རེད་བ། པས་ང་ཚོ་ནམ་རྒྱུན་དགའ་ལྡན་ལྷ་བརྒྱ་མ་དང་དེ་ཚོའི་ནང་ལོགས་ལ་ཡ། པཎ་ཆེན་རིན་པོ་ཆེ་དེ་ཚོ་ལ་ཡ་ཆོས་འཁོར་བསྐོར་རོགས་གནང་། ཆོས་འཁོར་བསྐོར་རོགས་གནང་ཟེར་ནས་གསོལ་བ་བཏབ་ཡ་དང་། ད་ག་ནང་བཞིན་གཞན་དང་གཞན་ཡན་ལག་བདུན་པ་དེ་ཚོའི་སྐབས་ལ་ཡ་སྐྱེ་བོའི་དེ་ཚོ་ལ་ཆོས་འཁོར་བསྐོར་རོགས་གནང་ཟེར་ནས་གསོལ་བ་ད་འདུག་བཏབ་དགོས་ཡོད་རེད། ད་བཏབ་པ་དེ་ལས་གལ་ཆེ་བ་ཅིག་དེ་ག་རེ་ཟེར་ན། པའི་སངས་རྒྱས་བཅོམ་ལྡན་འདས་ཡིན་ནའི་འདྲ། རྒྱ་གར་གྱི་པཎྜི་ཏ་དེ་ཚོ་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ད་པའི་རྒྱལ་བ་ཡིད་བཞིན་ནོར་བུ་ལ་སོགས་པ་ཡིན་ནའི་འདྲ། ང་རང་ཚོ་ལ་ཡ་ད་ལྟ་གི་བར་དུ་ཟབ་རྒྱས་ཆོས་ཀྱི་འཁོར་ལོ་ཞེ་པོ་ཆེན་པོ་བསྐོར་ཡོད་རེད་པ། ད་ག་ཚད་དེ་ག་ཚད་རྒྱལ་བ་རིན་པོ་ཆེ་གིས་པའི་བཀའ་ཆོས་གནང་ཡོད་རེད། བཀའ་སློབ་གནང་ཡོད་རེད། ད་དུས་ད་ལྟ་ཡིན་ནའི་དགུང་ལོ་90་ལ་ཡ་འདུག་སེ་ད་ཕེབས་བསྡད་ཡོད་རེད། དེ་ལས་པའི་ད་ལྟ་ཡིན་ན་ཡང་པའི་ཆོས་འཁོར་བསྐོར་དང་བསྐོར་བཞིན་པ། བཀའ་སློབ་གནང་དང་གནང་བཞིན་པ་རེད། ད་དེ་ཚོ་ང་ཚོ་པའི་བཀའ་སློབ་གནང་བ་གསུང་ཆོས་གནང་བ་དེ་ཚོ་ང་ཚོ་ཐུགས་ལ་དྲན་པ་ཅིག་དང་དྲན་གསོས་བཏང་ནས་སོ་སོའི་ རྒྱལ་བ་རིན་པོ་ཆེའི་བཀའ་དགོངས་ནང་བཞིན་གྱི་མཐུན་པ་ཅིག་བྱེད་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད་བ། ད་ཆོས་འཁོར་དང་འདི་ལ་ཁྱོན་ནས་བསྐོར་མེད་པ་ཡིན་ན་ནི་ཆོས་འཁོར་བསྐོར་རོགས་གནང་ཟེར་ནས་ཁོ་གསོལ་བ་བཏབ་ཡ་དེ་གལ་ཆེན་པོ་རེད། དེ་ལ་ད་དེ་ལས་ལྷག་པའི་ཆོས་འཁོར་མང་པོ་ཞིག་བསྐོར་ཚར་བ་ཡིན་ཙང་ད་ང་རང་ཚོ་གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་གིས་ཟབ་ཅིང་རྒྱ་ཆེ་བའི་ཆོས་གསུངས་པ་བཀའ་སློབ་གནང་བ་དེ་ཚོ་ནང་བཞིན་གང་ཐུབ་ཅི་ཐུབ་ཀྱིས་འཇུག་དགོས་ཡ་ཉམས་ལེན་གནང་དགོས་ཡ་འབད་བརྩོན་གནང་དགོས་ཡ་དཔེ་གལ་ཆེན་པོ་རེད། སྲིད་ཞིའི་མུ་མཐའ་བྲལ་བའི་མངོན་རྟོགས་ལ། འགྲོ་ཀུན་བདེ་བའི་དབུགས་འབྱིན་མ་ཐོབ་པར། ཞབས་ཟུང་གཡས་པ་མི་ཤིགས་སྐྱིལ་མོ་ཀྲུང་། ཞབས་བཞི་རྡོ་རྗེ་ཁྲི་ལ་བརྟན་པར་ཤོག་ཟེར་ཏེ་ད་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་ཡ་ཆགས་བསྡད་ཡོད་རེད། ཡ། སྲིད་ཞིའི་མུ་མཐའ་བྲལ་བའི་མངོན་རྟོགས་ལ། འགྲོ་ཀུན་བདེ་བའི་དབུགས་འབྱིན་མ་ཐོབ་པར། སྲིད་ཞིའི་མུ་མཐའ་བྲལ་བ་ཟེར་ན་སྲིད་པ་འཁོར་བ། ད་ག་ནང་བཞིན་ཞི་བ་མྱང་འདས། ད་དཔེར་ན་ང་རང་ཚོ་ཆ་བཞག་པ་ཡིན་ན། སྲིད་པ་འཁོར་བ་ལ་འཁོར་བསྡད་ཡོད་རེད། རེད་བ། འཁོར་བ་ལ་འཁོར་བསྡད་ཡོད་རེད་སྲིད་པ། དེ་ནས། སྲིད་ཞིའི་ཟེར་དུས་ཞི་བ་ད་ཡང་ཁ་ཤས་དེ་ཡོད་རེད། ཉན་རང་ལ་སོགས་པ་དེ་དག་སོ་སོ་རང་ཉིད་ཐར་པ་ཐོབ་པ་ནས་ཐར་པ་དེ་འདྲའི་ཐོབ་པ་ཡིན་ཚུལ། ཨོ་ད་ང་སྡུག་བསྔལ་ལས་ཐར་སོང་བསམ་ནས། ཞི་བའི་དབྱིངས་ལ་ཡ། ཏོག་ཙམ་མཉམ་པར་བཞག་ཟེར་ནས་གནས་བསྡད་ཀྱི་ཡོད་རེད། འདི་ཞི་མཐའ་ལ་ལྷུང་འགྲོ་གི་ཡོད་རེད། ང་ཚོ་སྲིད་པའི་མཐའ་ལ་ལྷུང་། འཁོར་བ་ལ་ལྷུང་བསྡད་ཡོད་རེད། ཉན་རང་དགྲ་བཅོམ་པ་ལ་སོགས་པ་འགའ་ཤས་ཞི་མཐའ་ལ་ལྷུང་བསྡད་ཡོད་རེད། རང་ཉིད་གཅིག་པུ་སྡུག་བསྔལ་ལ་འཁོར་བ་ལ་ཐར་སོང་བསམ་ནས་ད་ཐར་པའི་དབྱིངས་འདི་ལ་ཏོག་ཙམ་ནས་བསྡད་བསྡད་ཡོད་རེད། འདི་ཞི་མཐའ་ལ་ལྷུང་བ་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཡ་སྲིད་ཞིའི་མཐའ་གཉིས་ལ་མི་གནས་པའི་མངོན་རྟོགས་ལ་གནས་དགོས་ཡོད་རེད། འདི་ཡིན་དུས་ད་ག་རེ་རེད་ཟེར་ན། སྲིད་ཞིའི་མུ་མཐའ་བྲལ་བའི་མངོན་རྟོགས་ལ། སྲིད་པའི་མཐའ་ལས་བྲལ་བའི་མངོན་རྟོགས་དེ་ག་རེ་ཟེར་ན། སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་སོགས་པ་ཆགས་ཡོད། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ལ་བརྟེན་ནས་སྲིད་པ་འཁོར་བ་ལས་གྲོལ་ཐུབ་ཡོད། ད་ག་ནང་བཞིན་གྱི་ཞི་བའི་མུ་མཐའ་དང་བྲལ་བའི་མངོན་རྟོགས་དེ་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་ལ་སོགས་པ་རེད། རེད་བ། རང་གཅིག་པུ་སྡུག་བསྔལ་ལས་ཐར་ནས་ཞི་བའི་དབྱིངས་ལ་བསྡད་པས་འགྲིག་གི་མ་རེད། ག་རེ་ཟེར་ན་འགྲོ་བ་སེམས་ཅན་གྱི་དོན་བྱེད་དགོས་རེད། སེམས་ཅན་གྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད་བསམ་པའི་འདི་འདྲ་བའི་བྱང་ཆུབ་སེམས་དེ་ལ་བརྟེན་ནས་ཞི་བའི་མུ་མཐའ་དེ་ལས་བྲལ་བ་ཞིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་སྲིད་ཞིའི་མུ་མཐའ་བྲལ་བའི་མངོན་རྟོགས་ལ། འགྲོ་ཀུན་བདེ་བའི་དབུགས་འབྱིན་མ་ཐོབ་པར། འགྲོ་བ་ཀུན་སེམས་ཅན་ཐམས་ཅད་སྲིད་ཞིའི་མུ་མཐའ་དང་བྲལ་བའི་སྟོང་པ་ཉིད་རྟོགས་པའི་ཤེས་རབ་དང་བྱང་ཆུབ་ཀྱི་སེམས་ལ་ཡ། འདི་འདྲ་ཅིག་གི་འགྲོ་བ་སེམས་ཅན་གྱི་རྒྱུད་ལ་ཡ། མ་ཐོབ་ཀྱི་བར་དུ། ཞབས་ཟུང་གཡས་པ་མི་ཤིགས་སྐྱིལ་མོ་ཀྲུང་། གཞོམ་མེད་རྡོ་རྗེ་ཁྲི་ལ་བརྟན་པར་ཤོག། འདི་གི་བར་དུ་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་དང་། བླ་མ་སྤྱན་རས་གཟིགས་སྐུ་ཚེ་ཞབས་པད་བརྟན་རོགས་གནང་ཞེས་ནས་གསོལ་བ་བཏབ་པ་དེ་ཡིན་པ་རེད། རེད་བ། འདི་ཡིན་དུས་འགྲོ་ཀུན་བདེ་བའི་དབུགས་འབྱིན་མ་ཐོབ་པར། འོ་ཡ། དེ་བྱས། ད་འདི་གི་ང་རང་ཚོ་ནམ་རྒྱུན་བླ་མ་སྤྱན་རས་གཟིགས་ཀྱི་འདུག་རྣལ་འབྱོར་དུ་སོང་བ་འདོན་པ་དང་མཉམ་དུ། ད་ལྟ་འདིའི་སྐབས་དགོངས་པ་ད་བཤེས་གཉེན་སྒྲིབ་པའི་སྲིད་ཞིའི་མུ་མཐའ་བྲལ་བའི་མངོན་རྟོགས་ལ། འགྲོ་ཀུན་བདེ་བའི་དབུགས་འབྱིན་མ་ཐོབ་པར། ཞབས་ཟུང་གཡས་པ་མི་ཤིགས་སྐྱིལ་མོ་ཀྲུང་། གཞོམ་གཞིག་རྡོ་རྗེ་ཁྲི་ལ་བརྟན་པར་ཤོག་ཟེར་ནས་གསོལ་བ་ཡག་པོ་བཏབ་བྱས་པ་ཡིན་ན་དངོས་གནས་དྲང་གནས་ཀྱི་བརྟན་བཞུགས་ཆགས་ཡོད་རེད། རེད་བ། སེམས་གཏིང་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་གི་གསོལ་བ་བཏབ་དགོས་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་ཧ་ལས་པའི་གལ་ཆེན་པོ་རེད་ད། དངོས་གནས་དྲང་གནས་ཀྱི་ད་ང་རང་བོད་པ་ཡིན་ནའི་བོད་བརྒྱུད་ནང་བསྟན་ཡིན་ནའི་འཛམ་བུ་གླིང་སྤྱི་ཡིན་ནའི་ཧ་ལས་པའི་གལ་ཆེན་པོ། ད་ལྟའི་སྐབས་ལ་ད་བོད་པའི་གནས་སྟངས་འདི་ཕྱོགས་གཅིག་ནས་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་ད་དཔེ་གྲ་རྒྱས་པོ་གང་ཅིའི་ཐད་ནས་ཡག་པོ་རེད། ཡིན་ནའི་ཕྱོགས་གཅིག་ནས་ང་ཚོ་ཛ་དྲག་པོ་ཞེ་པོ་ངང་བསྡད་བསྡད་ཡོད་རེད། དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཧ་ལས་པའི་གལ་ཆེན་པོ། དེ་འདྲ་ཡིན་དུས་ད་སྐུ་ཚེ་ཞབས་པད་བརྟན་ཡག་ལ་ཡ། གཅིག་ནས་ང་ཚོའི་ངོས་ནས་བསོད་ནམས་ཀྱིས་འཁྱོག་དགོས་ཀྱི་ཡོད་རེད། རྒྱལ་བ་ཡིད་བཞིན་ནོར་བུ་ད་ང་རང་ཚོའི་གི་དོན་དུ་དཔེ། རྒྱལ་བ་རིན་པོ་ཆེ་གིས་ད་འཕགས་པ་སྤྱན་རས་གཟིགས་ང་ཚོའི་དོན་དུ་ད་རྒྱལ་བ་རིན་པོ་ཆེ་རྣམ་པ་བསྟན་ནས་ཕེབས་པ་རེད། ཡིན་ན་ཡང་ང་རང་ཚོའི་ངོས་ནས་བསོད་ནམས་ཀྱིས་རྒྱབ་འཁྱོག་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་ལ་ཡ་དཔེ་ད་ལྟ་ནས་ཁ་སང་ཉེ་ཆར་བརྟན་བཞུགས་སྐབས་ལ་ཡིན་ན་ཡང་ད་ལོ་30 40བཞུགས་ཀྱི་ཡིན་ཟེར་ནས་སྐལ་བཟང་གི་དེ་འདྲའི་ཞལ་བཞེས་ཐོབ་ཡོད་པ་དངོས་གནས་སྐལ་བ་བཟང་པོ་རེད། ད་ཡིན་ན་ཡང་དེ་དང་མཉམ་དུ་ང་ཚོ་བསོད་ནམས་ཀྱིས་རྒྱབ་འཁྱོག་དགོས་ད། རེད་བ། དེ་ཡིན་དུས་ཙམ་པ་ལ་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་ལ་ང་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེ་བཀའ་བཞིན་དུ་སྒྲུབ་ཡག་དང་སྐུ་ཚེ་ཞབས་པད་བརྟན་ཡག་ལ་ང་ཚོ་གསོལ་བ་བཏབ། ཚོགས་བསོད་ནམས་བསགས་པ་དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་ལ་རྒྱུ་བསྔོ་བ་བྱས། དེ་འདྲ་ཞིག་བྱས་ནས་བྱས་པ་ཡིན་ན། སྐུ་ཚེ་ཞབས་པད་བརྟན་རྒྱུར་འགྲོ་གི་རེད་ལ་སོ་སོ་ལ་ཡིན་ན་ཡང་ཚེ་སྒྲུབ་ཆགས་རེད། བླ་མའི་སྐུ་ཚེ་ཞབས་པད་བརྟན་ཡག་ལ་ཡང་སོ་སོའི་ངོས་ནས་གསོལ་བ་བཏབ། བརྟན་བཞུགས་བྱས་དེ་འདྲ་ཅིག་བྱས་པ་དེ་གིས། སོ་སོ་ཚེ་སྒྲུབ་ཆགས་ཡོད། ཚེ་སྒྲུབ་མཆོག་ཏུ་གྱུར་པ་དེ་ཆགས་ཡོད་རེད་བ། དེ་ཡིན་དུས་ནམ་རྒྱུན་ང་ཚོ་ཨོ་ད་ཚེ་ལ་བར་ཆད་ཡོད་ས་རེད་ཅིག་ཡོད་ས་རེད་བསམ་ཚེ་དབང་ཞུ་ག་རྒྱུག་ཚེ་སྒྲུབ་བྱས་ཞབས་བརྟན་བྱས་ཞེ་པོ་བྱེད་ཀྱི་རེད་བ། འདི་ལས་ཀྱང་ལྷག་པ་དེ་བླ་མའི་སྐུ་ཚེ་ཞབས་པད་བརྟན་ཡག་གསོལ་བ་བཏབ་འདི་བྱས་པ་ཡིན་ན་སོ་སོའི་ཚེ་སྒྲུབ་ཆགས་པ་རེད། དེ་འདྲ་ཡིན་དུས་ལོ་བྱས་ད་འདི་ནས་ཞབས་ཟུང་གཡས་པ་མི་ཤིགས་སྐྱིལ་མོ་ཀྲུང་། གཞོམ་གཞིག་རྡོ་རྗེ་ཁྲི་ལ་བརྟན་པར་ཤོག་ཅེས་མྱ་ངན་ལས་མི་འདའ་གསོལ་བ་བཏབ་པ་བྱས། དེའི་རྗེས་ལ་ཡང་ད་བསྔོ་བ་དེ་ཆགས་ཀྱི་ཡོད་རེད། རྣམ་དཀར་ལེགས་བྱས་དགེ་དང་དགེ་གྱུར་ཀུན། རྗེ་བཙུན་བླ་མས་འབྲལ་མེད་རྗེས་འཛིན་ཞིང་། ཀུན་བཟང་སྤྱོད་མཆོག་སྨོན་ལམ་ཡོངས་གྲུབ་ནས། འགྲོ་ཀུན་དོན་དུ་རྫོགས་བྱང་ཐོབ་ཅིང་བསྔོ་བྱས་ནས། ད་རྣམ་པར་དཀར་བའི་ལེགས་བྱས་དགེ་དང་དགེ་གྱུར་ཀུན། ད་འདིའི་སྒང་ལ་ཡ་ ཕྱག་འཚལ་བ་དང་མཆོད་པ་འབུལ་བ་དང་འོ་ལ་སོགས་པ་ད་དེ་ནས་པའི་བཤགས་པ་དང་དེ་འདྲ་མང་པོ་ཅིག་སྔོན་དུ་ཕྱིན་པ་རེད་བ། འདི་འདྲ་བའི་རྣམ་པར་དཀར་བའི་ལེགས་བྱས་དེ་གིས་མཚོན་པའི་ད་སོ་སོ་གི་རྣམ་པར་དཀར་བའི་ལེགས་བྱས་དགེ་བ་ག་རེ་ཞིག་བསགས་ཡོད་པ་ཡིན་ན་ཡང་མ་འོངས་པ་བསགས་པར་འགྱུར་བ་ཡིན་ན་ཡང་དེ་ཡི་མཐུ་ལ་བརྟེན་ནས་ག་རེ་ཟེར་ན་རྗེ་བཙུན་བླ་མས་འབྲལ་མེད་རྗེས་འཛིན་ཞིང་། ད་བསྔོ་བ་ཞེས་གཅིག་དེ་རྣམ་པར་དཀར་བའི་སོ་སོ་གིས་བྱས་ཟིན་པ་དང་བྱེད་པར་འགྱུར་བ་ག་འདྲའི་རིམ་པ་ཡིན་ན་ཡང་དགེ་བའི་རྩ་བ་དེ་ལ་བརྟེན་ནས་རྗེ་བཙུན་བླ་མ་རྒྱལ་བ་ཡིད་བཞིན་ནོར་བུ་བླ་མ་སྤྱན་རས་གཟིགས་ཀྱིས་འབྲལ་མེད་རྗེས་སུ་འཛིན་པ། ཚེ་འདི་ཙམ་མ་ཟད་པའི་ཚེ་རབས་ནས་ཚེ་རབས་རྗེས་སུ་འཛིན་པ་ཞིག་ཡོང་བར་ཤོག་རེད་བ། ཚེ་རབས་ནས་ཚེ་རབས་པའི་རྒྱལ་བ་བླ་མ་སྤྱན་རས་གཟིགས་པའི་ཞལ་མཇལ་རྒྱུ་ཡོད་པ་གསུང་ཐོས་རྒྱུ་ཡོད་པ་རེད་བ། འདི་འདྲ་ཞིག་ཡོང་བར་ཤོག་རྗེས་སུ་འཛིན། དེའི་སྒང་ལ་ཡང་ཀུན་བཟང་སྤྱོད་མཆོག་སྨོན་ལམ་ཡོངས་གྲུབ་ནས། ཀུན་ཏུ་བཟང་པོའི་སྤྱོད་པ་མཆོག་བྱང་ཆུབ་སེམས་དཔའི་སྤྱོད་པ། རེད་བ། སྤྱོད་པའི་མཆོག་སྨོན་ལམ་ཡོངས་སུ་གྲུབ་ནས། ད་བཟང་པོ་སྤྱོད་པ་ལ་སོགས་པའི་སྐབས་ནས་གསུངས་པ་ལ་སོགས་པ་དང་། ད་འདི་འདྲ་བའི་བྱང་ཆུབ་སེམས་དཔའི་སྨོན་ལམ་ལ་སོགས་པ་ཡོངས་སུ་གྲུབ་པ་ཅིག་མདོར་བསྡུས་པ་ཡིན་ན་སོ་སོའི་སྨོན་ལམ་གང་བཏབ་པ་གང་རྒྱ་ཆེན་པོ་བཏབ་པ་དེ་ཚོ་ཡོངས་སུ་གྲུབ་པ། ཡོངས་སུ་གྲུབ་ནས་ད་ག་རེ་བྱ་བ་ཟེར་ན། འགྲོ་ཀུན་དོན་དུ་རྫོགས་བྱང་ཐོབ་ཕྱིར་བསྔོ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་ད་ངས་བསྔོ་བ་བྱེད་ཀྱི་ཡིན། ཚེ་རབས་ཀུན་ཏུ་བླ་མ་སྤྱན་རས་གཟིགས་ཀྱི་རྗེས་སུ་འཛིན་པ། དེ་ཡི་སྒང་ལ་ཡང་པའི་ཀུན་ཏུ་བཟང་པོའི་སྨོན་ལམ་ལ་སོགས་པ་ཐམས་ཅད་ཡོངས་སུ་གྲུབ་པ་ཅིག་དང་། ཡོངས་སུ་གྲུབ་ནས་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་འདི་འདྲ་ཅིག་ཆེད་དུ་བསྔོ་གི་ཡིན་ཟེར་ནས། འོ་ལགས་སོ། ད་དེ་གའི་འདི་བྱས། ཡན་ལག་བདུན་པ་དེ་བྱས། ཡན་ལག་བདུན་པ་དེ་ད་བསགས་སྦྱང་གི་གནད་བསྡུས་པ། ད་འདུག་ཡན་ལག་བདུན་པ་འདུག་གནང་ཡོང་དུས་འདིའི་ནང་ལོགས་ལ་དགེ་བ་བསགས་ཡག་ཡིན་ན་ཡང་འདིའི་ནང་མང་པོ་ཞིག་དཔག་ཏུ་མེད་པ་ཞིག་ཡོང་གི་རེད། དེ་ནས་སྦྱང་ཟེར་དུས་སྡིག་སྒྲིབ་སྦྱང་ཡག་བཤགས་པ་ལ་སོགས་པ་དེ་འདི་འདྲ་ཅིག་བྱེད་དུས་སྡིག་སྒྲིབ་སྦྱང་ཡག་དཔག་ཏུ་མེད་པ་ཞིག་ཡོང་གི་རེད། དེ་ཡང་དགེ་བ་བསགས་ས་དང་སྡིག་སྒྲིབ་སྦྱང་ཡག་དེ་ཡང་བླ་མ་སྤྱན་རས་གཟིགས་མདུན་དུ་གསལ་བཏབ། དེ་ལ་མོས་གུས་རྩེ་གཅིག་པ་ཅིག་གི་ཐོག་ནས་ཨ་ནི་བསགས་སྦྱང་འདི་འདྲ་ཅིག་ཡན་ལག་བདུན་དུ་བྱས་དུས་བསགས་སྦྱང་དཔག་ཏུ་མེད་པ་ཅིག་རེད་བ། དགེ་བ་དཔག་ཏུ་མེད་པ་བསགས་ཡག་སྡིག་སྒྲིབ་བླ་ན་མེད་པ་སྦྱང་ཡག་ཅིག་ཡོང་གི་ཡོད་རེད། དེ་བཞིན་ད་དེའི་རྗེས་ལ་ཡང་བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་མཎྜལ་དང་བཅས་པ་འབུལ་བ་ཟེར་མཎྜལ་འབུལ་ཡག་དེ་ཡིན་པ་རེད། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་སྤྲས། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དང་། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་དེ་བཞིན་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་ད་ས་གཞི་སྤོས་ཀྱིས་བྱུགས་ཤིང་ས་གཞི་ཡངས་པ་ཡངས་ཤིང་རྒྱ་ཆེ་བའི་ས་གཞི་དེ་ལ་ཡང་ད་དྲི་ཞིམ་པོ་སྤོས་ཀྱི་ལ་སོགས་པ་འདི་འདྲ་ཅིག་བྱུགས། དེ་ལ་ཡང་མེ་ཏོག་ལ་སོགས་པ་རྣམ་པ་སྣ་ཚོགས་པ་མཛེས་པར་བཀྲམ་པ་ཡོད་པ། དེ་ཡི་སྟེང་དུ་ཨ་ནི་མདོར་བསྡུ་ན་ད་རི་རབ། ད་ག་ནང་བཞིན་གྱི་གླིང་བཞི། རེད་བ། ད་ལྷོ་འཛམ་བུ་གླིང་ལ་སོགས་པ་ཤར་ལུས་འཕགས་པོ་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ལ་སོགས་པ་གླིང་བཞི། ཉི་མ་དང་ཟླ་བས་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། ད་འདི་གི་སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས་ཟེར་དེ་ལ་ཡ། གོ་རྒྱུ་དགོངས་པ་བཞེས་སྟངས་ཁ་ཁ་ཤས་ཤིག་ཡོད་རེད། དེ་ཡིན་དུས་ད་མདོར་བསྡུས་པ་ཡིན་ན། པའི་ས་གཞི་སྤོས་ཀྱིས་བྱུགས་ཤིང་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་གིས་བཀྲམ་པ། རི་རབ་དང་གླིང་བཞི་དང་ཉི་ཟླ་དང་བརྒྱན་པ་འདི་འདྲ་བའི་ད་འབུལ་ཡག་དེ་སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འདི་འདྲ་བའི་རི་རབ་གླིང་བཞི་དང་བཅས་པ་དེ་སངས་རྒྱས་ཀྱི་ཞིང་དུ་སངས་རྒྱས་ལ་ཡང་སྐྱབས་ཡུལ་སངས་རྒྱས་ལ་ཡང་འབུལ་ནས་སངས་རྒྱས་ལ་ཡང་འབུལ་གྱི་ཡིན། འདི་གཅིག་བྱས། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས་ཟེར་དུས་སངས་རྒྱས་ལ་ཡང་སྐྱབས་གསུམ་ལ་ཡང་ད་སངས་རྒྱས་ལ་ཡང་འབུལ་ཡ་གཅིག་བྱས། ཡང་སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས་ཟེར་དུས་རི་རབ་གླིང་བཞི་དང་བཅས་པ་དེ་དག་སངས་རྒྱས་ཞིང་དུ་སངས་རྒྱས་ཀྱི་ཞིང་ཁམས་ནང་བཞིན་དག་པ་ཅིག་ལ་མོས་ནས་ཨ་ནི་ཡ་ཚོགས་ཞིང་གི་བླ་མ་སྤྱན་རས་གཟིགས་ལ་ཡང་འབུལ་གྱི་ཡིན། སྐྱབས་ཡུལ་འབུལ་གྱི་ཡིན། ནམ་རྒྱུན་སངས་རྒྱས་ཞིང་དུ་འབུལ་དུས་རི་རབ་གླིང་བཞི་དང་བཅས་པ་སངས་རྒྱས་ལ་ཡང་འབུལ་གྱི་ཡིན། སངས་རྒྱས་བྱང་ཆུབ་སེམས་དཔའ་དང་བཅས་པ་ལ་ཡང་འབུལ་གྱི་ཡིན་གོ་ཡ་གཅིག་དང་། རི་རབ་གླིང་བཞི་དང་བཅས་པ་དེ་དག་སངས་རྒྱས་ཀྱི་ཞིང་ཁམས་ལ་སོགས་པ་དག་པ་ཅིག་ལ་མོས་ནས་འབུལ་གྱི་ཡིན། སྐབས་དེ་སུ་ལ་འབུལ་གྱི་ཡིན་ཟེར་ན་བླ་མ་སྤྱན་རས་གཟིགས་ལ་འབུལ་གྱི་ཡིན། འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག་འདི་འདྲ་བའི་འབུལ་བ་ལ་བརྟེན་ནས་འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག་ད་འགྲོ་བ་འབུལ་བའི་བསོད་ནམས་དེ་ལ་བརྟེན་ནས་འགྲོ་བ་ཀུན་རྣམ་པར་དག་པའི་ཞིང་འདི་ཚོ་ལ་ཡང་སྤྱོད་ཡག་ཅིག་དང་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཅིག་གི་ཆེད་དུ། ཨ་ནི་སྤྱོད་པ་ད་འདི་འདྲ་ཞིག་ཡོང་ཤོག་ཟེར་དེ་ཡིན་པ་རེད། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག་བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་དག་རིན་ཆེན་མཎྜལ་བཟང་པོས་ཀུན་བཟང་མཆོད་པའི་ཚོགས་བཅས་པ། བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་ཕུལ། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་གྱིས་བརླབ་ཏུ་གསོལ། ད་བདག་དང་གཞན་གྱི་ལུས་དང་ངག་དང་ཡིད་གསུམ་དེ་བཞིན་དུ་ལོངས་སྤྱོད་དང་བཅས་པ། དེ་ཡི་སྒང་ལ་ཡང་དུས་གསུམ་དུ་བསགས་པའི་དགེ་བ་ ཚོགས་དང་བཅས་པ། རིན་པོ་ཆེ་ཡི་ད་མཎྜལ་བཟང་པོ། རིན་པོ་ཆེ་གི་ད་མཎྜལ་གྱི་འབུལ་ཡག་གི་རྫས་ལ་ཡང་མཆོད་པའི་རྫས་ལ་མོས། དེ་ཡང་ཀུན་ཏུ་བཟང་པོའི་མཆོད་པ། མཆོད་པའི་རྫས་དེ་ཡང་ཉུང་ཉུང་མ་ཡིན་པར་ཀུན་ཏུ་བཟང་པོའི་མཆོད་པའི་མཐའ་ཡས་པ་ཞིག་ལ་མོས་ནས། ཡ། ངས་བློ་ཡིས་མོས་ཀྱི་ཡིན། བློ་ཡིས་བླངས་ནས་བློ་ཡིས་མོས་ནས་བླ་མ་དཀོན་མཆོག་གསུམ་ལ་འབུལ་གྱི་ཡིན། བླ་མ་སྤྱན་རས་གཟིགས་ལ་འབུལ་གྱི་ཡིན། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་གྱིས་བརླབ་ཏུ་གསོལ། བླ་མ་སྤྱན་རས་གཟིགས་དང་སྐྱབས་ཡུལ་ཁྱེད་རྣམ་པའི་ཐུགས་རྗེའི་དབང་གིས། སྐྱབས་གནས་ཀུན་འདུས་ཁྱེད་རྣམ་པ་སོགས་ཀྱི་ཐུགས་རྗེའི་དབང་གིས། ཐུགས་རྗེ་ནུས་པ་དེ་ལ་བརྟེན་ནས་བཞེས་ནས་བདག་ལ་བྱིན་གྱིས་བརླབ་ཏུ་གསོལ་རོགས་ཞེས། ད་ང་རའི་ངོས་ནས་ག་རེ་ཟེར་ན། དེ་གི་སྒང་ལ་ཞུས་པ་ནང་བཞིན་བློ་ཡིས་མོས་ནས་འབུལ་ཡ་མ་གཏོགས་དེ་ལས་ལྷག་པའི་ནུས་པ་ཡོད་མ་རེད། ཡིན་ན་ཡང་ང་རའི་ངོས་ནས་བློ་ཡིས་མོས་ནས་དེ་འདྲ་ཞིག་མ་གཏོགས་ནུས་པ་མེད་པ་ཡིན་ན་ཡང་། བླ་མ་སྤྱན་རས་གཟིགས་ལ་སོགས་པ་སྐྱབས་ཡུལ་ཁྱེད་རྣམ་པ་ཚོ་གི་ཐུགས་རྗེའི་ནུས་པ་ལ་བརྟེན་ནས་བཞེས་རོགས་གནང་། བཞེས་ནས་བདག་ལ་ཡང་བྱིན་གྱིས་བརླབ་ཏུ་གསོལ། ད་བྱིན་གྱིས་བརླབ་ཟེར་དུས་སོ་སོའི་གཤིས་རྒྱུད་ངན་པ་དེ་ད་ལྟ་བསམ་བློ་བཏང་སྟངས་པའི་ཉོན་མོངས་པའི་ཕྱོགས་ལ་འགྲོ་བསྡད་མཁན། བསམ་བློ་ངན་པའི་ཕྱོགས་ལ་འགྲོ་བསྡད་མཁན། བསམ་བློ་དེ་དང་འབྲེལ་བའི་ཐོག་ནས་ལུས་ངག་གི་སྤྱོད་པ་ངན་པ་བྱེད་བསྡད་མཁན་དེ་ཚོ་བྱིན་གྱིས་བརླབ་རོགས་གནང་། ཡང་དག་པ་ཅིག་ཡོང་ཡ་ཅིག་ཐོག་ལ་ཡང་དེ་འདྲ་ཞིག་ཡོང་བ་གནང་རོགས་བྱེད་ཟེར་ནས་གསོལ་བ་འདེབས་ཡ་བྱས། ཨེ་ཏཾ་གུ་རུ་རཏྣ་མཎྜལ། ཨེ་ཏཾ་གུ་རུ་རཏྣ་མཎྜལ། ཀཾ་ནི་ཡ་ཐཱ་ཡ་མེ་ཟེར་ནས་འོ་འདི་མཎྜལ་འབུལ་ཡ་ཡིན་པ་རེད། དེ་ད་དེ་ནས་ང་ཚོ་ནམ་རྒྱུན་མཎྜལ་འབུལ་བའི་སྐབས་ལ་ཡ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ་བྱས་ནས་སོ་སོའི་ངོས་ནས་ད་པའི་རི་རབ་ལ་སོགས་པ་དང་ཉི་ཟླ་དང་ད་ག་ནང་བཞིན་གྱི་པའི་མཆོད་པ་མང་པོ་ཅིག་འབུལ་ཡག་དེ་གསུང་གི་ཡོད་པ། དེ་ཡིན་དུས་ད་ང་ཚོ་གི་ཅིག་ཉི་ཟླ་ལ་སོགས་པ་རེད། ད་ག་ནང་བཞིན་གྱི་པའི་གནས་མང་པོ་ཅིག་དེ་སོ་སོ་ལ་ཡང་དངོས་སུ་ད་གས་ཆ་ཚང་བ་དུ་དབང་གི་ཡོད་མ་རེད། དེ་ལས་ཡིན་ན་ཡང་ང་རང་ཚོ་ལ་སྤྱི་མཐུན་གྱི་ལས་བསགས་ཤིག་ཡོད་རེད། ད་སོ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 ་ལ་དབང་བའི་རྫས་དེ་ཚོ་ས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 ོ་གི་ཐུན་མོང་མ་ཡིན་པའི་ལས་ལ་བརྟེན་ནས་བྱུང་བ་ཞིག་སོ་སོ་ལ་དབང་བ་ཞིག་རེད། ཡིན་ན་ཡང་ང་རང་ཚོ་གི་ལོངས་སྤྱད་ཡག་འཛམ་བུ་གླིང་ཡིན་ན་ཡང་འདྲ། འཇིག་རྟེན་གྱི་ཁམས་དེ་ཡིན་པ་ཡིན་ན་ཡང་འདྲ། ང་རང་ཚོ་གི་ཐུན་མོང་གི་ལས་ཀྱི་དབང་གིས་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ང་ཚོ་གི་ཉི་ཟླ་ལ་སོགས་པ་དང་དེ་ཚོ་ཅིག་འབུལ་བའི་སྐབས་ལ་ཡང་སོ་སོ་དང་འབྲེལ་བ་རྩ་བ་ཉིད་ནས་མེད་པ་དེ་གས་མ་རེད། སོ་སོ་དང་འབྲེལ་བ་ཅིག་ཡོད་རེད། ཐུན་མོང་གི་ལས་ཀྱི་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་ཆ་ནས་ཕུལ་རུང་བ་ཅིག་ཆགས་ཡོད་རེད། ད་དུས་ཚོད་དེ་ཕྱི་པོ་ཅིག་ཆགས་པ། ད་ལྟ་དེ་ཞལ་ལག་བར་གསེང་བཞག་ལགས་ཀྱི། ལགས། ད་འདི་ནས་འདི་རེད་ད། ཚོགས་ཀྱི་ཞིང་བླ་མ་སྤྱན་རས་གཟིགས་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡ། རེད་བ། ཡན་ལག་བདུན་གྱི་ཐོག་ནས་རེད་བ། བསགས་སྦྱང་གི་གནད་བསྡུས་པའི་ཡན་ལག་བདུན་མཎྜལ་དུ་བཅས་པ་འབུལ། དེ་ལ་བརྟེན་ནས་ད་བསོད་ནམས་དཔག་ཏུ་མེད་པ་ཅིག་བསགས། དེ་བྱས། ད་དེ་ནས་གསོལ་བ་འདེབས་ཡ་ཆགས། ནམ་རྒྱུན་བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་མཎྜལ་དུ་བཅས་པ་འབུལ། དེ་ནས་གསོལ་བ་འདེབས་ཡ་ས་ཆགས་ཡོད་རེད། ད་གསོལ་བ་འདེབས་ཡ་དངོས་གཞི་རེད་དེ། ད་འདི་ནས་མར་ལམ་སྤྱི་ལ་བཤར་སྒོམ་བྱེད་ཡ་དང་འདི་ཡོང་གི་ཡོད་པ་རེད། ད་ཡིན་ན་ཡང་འདིའི་སྒང་ལ་ཡ་ད་གསོལ་བ་འདེབས་ཡ་འདི་གསོལ་བ་འདེབས་ཡ་ཆགས་ཀྱི་འདུག་དེ་ཡིན་དུས་ད་གསོལ་བ་འདེབས་ཡ་འདི་ཡིན་པ་རེད། དེ་ཡིན་དུས་ཙམ་པ་ལ་ཡ། རྗེ་བཙུན་བླ་མའི་ཐུགས་ཀའི་ཧྲཱིཿ་ཡིག་ལས་བདུད་རྩི། ཞེས་ཡན་ལག་བདུན་པ་མཎྜལ་བཅས་པ་འབུལ་ཞེས། རྗེ་བཙུན་བླ་མའི་ཐུགས་ཀའི་ཧྲཱིཿ་ཡིག་ལས་བདུད་རྩི་འོད་ཟེར་སྣ་ལྔའི་རྒྱུན་བབས་ཏེ། རང་གི་སྤྱི་བོ་ནས་ཞུགས་སྡིག་སྒྲིབ་སྦྱངས། མཆོག་ཐུན་དངོས་གྲུབ་མ་ལུས་ཐོབ་པར་གྱུར། ཅེས་བརྗོད་ཅིང་བསམ། ད་དེ་ནས་རྗེ་བཙུན་བླ་མའི་ཐུགས་ཀའི་ཧྲཱིཿ་ཡིག་ལས་ད་མདུན་དུ། རྒྱལ་བ་ཡིད་བཞིན་ནོར་བུ་བླ་མ་སྤྱན་རས་གཟིགས་གསལ་བཏབ་ནས་དེའི་ཐུགས་ཀ་ལ་ཡང་ཧྲཱིཿ་ཡིག་ཅིག་ཡོད་པ། འདི་འདྲ་བའི་ཐུགས་ཀའི་ཧྲཱིཿ་ཡིག་དེ་ལས་བདུད་རྩི་འོད་ཟེར་བའི་བདུད་རྩི་མར་བྱུང་། ཐུགས་ཀའི་ཧྲཱིཿ་ཡིག་དེ་ལས་བདུད་རྩི་བྱུང་། བདུད་རྩི་དེ་ལ་ཡང་འོད་ཟེར་ད་དཀར་སེར་དམར་ལྗང་ལ་སོགས་པ་འོད་ཟེར་སྣ་ལྔ་གི་པའི་འོད་ཟེར་ཡོད་དེ་ཡོད། འོ་འདི་འདྲ་ཅིག་རྒྱུན་མར་བྱུང་བ་ཞེས་བསམ་བློ་བཏང་། དེ་ཡིན་དུས་ད་རང་གི་མདུན་དུ་བླ་མ་སྤྱན་རས་གཟིགས་ཀྱི་ཐུགས་ཀ་ནས་ཐུགས་ཀ་ལ་ཧྲཱིཿ་ཡིག་ཅིག་ད་ད་གིན་གསལ་བཏབ་ཡོད་རེད། དེ་འདྲ་བའི་ཐུགས་ཀའི་ཧྲཱིཿ་ཡིག་དེ་ལས་བདུད་རྩི་འོད་ཟེར་དང་བཅས་པ་དེ་འདྲ་ཅིག་མར་བྱུང་། དེ་འདྲ་བའི་བདུད་རྩི་འོད་ཟེར་དང་བཅས་པ་དེ་ཨ་ནི་རང་གི་སྤྱི་བོ་ལ་ཡང་རང་གི་སྤྱི་བོ་ནས་མར་ཞུགས། རང་གི་སྤྱི་བོ་ནས་ཞུགས་ནས། དེ་ནས་རང་གི་སྤྱི་བོ་ནས་མར་ཞུགས་ནས་ལུས་གང་། ལུས་གང་ནས། འདི་འདྲ་བའི་ལུས་གང་བ་ལ་བརྟེན་ནས་རང་གི་སྡིག་པ། རེད་བ། ད་ལུས་ངག་ཡིད་གསུམ་གྱི་སྒོ་ནས་བསགས་བཞག་གི་སྡིག་པ། དེ་ཙམ་དུ་མ་ཟད་པའི་སྡིག་པ་གང་ལས་བྱུང་། སྡིག་པ་ཀུན་ལ་སྣང་བར་བྱེད་པའི་ཆགས་སྡང་རྨོངས་གསུམ་གྱིས་མཚོན་པའི་སྒྲིབ་པ། ཉོན་མོངས་པའི་སྒྲིབ་པ་ལ་སོགས་པ་དང་ཉོན་མོངས་ཀྱི་སྒྲིབ་པ་གིས་བཞག་པའི་ཤེས་སྒྲིབ་ཏུ་བྱས་པ་ཐམས་ཅད་ཕར་བྱང་སོང་བསམ་པར་བྱས། བདུད་རྩི་དེ་རང་གི་ལུས་ལ་ཞུགས་ནས་ལུས་གང་བ་དང་མཉམ་དུ་ཨ་ནི་སྡིག་པ་དང་སྒྲིབ་པ་དེ་ཐམས་ཅད་ཕར་དག་སོང་བསམ་པ། འོ་འདུག་བསམ་བློ་བཏང་། ད་འགལ་རྐྱེན་སྡིག་སྒྲིབ་སྦྱང་བ་ཙམ་དུ་མ་ཟད་པའི་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་ཐོབ་པར་འགྱུར། ད་མཆོག་དང་ཐུན་མོང་དངོས་གྲུབ་མ་ལུས་པ་འདི་འདྲ་བའི་བདུད་རྩི་འོད་ཟེར་དང་བཅས་པ་བཞུགས་ཡོང་དུས་ཙམ་པ་ལ་ཡང་བླ་མ་སྤྱན་རས་གཟིགས། ད་ག་ནང་བཞིན་གྱི་བླ་མ་སྤྱན་རས་གཟིགས་ད་གིན་དེ་ལ་ཡང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་བཞུགས་ནས། མདོར་བསྡུས་པ་ཡིན་ན་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཀུན་འདུས་པའི་བདག་ཉིད་དེ་ལས་བདུད་རྩི་འོད་ཟེར་དང་བཅས་པ་རང་ཉིད་ལ་ཞུགས་ཡོང་དུས་སྡིག་སྒྲིབ་དང་བཅས་པ་ཐམས་ཅད་བྱང་བ་ཙམ་དུ་མ་ཟད་པའི་སྐྱབས་ཡུལ་དེ་དག་གི་བྱིན་རླབས་རང་རང་རྒྱུད་ལ་ཞུགས་པ་དེ་ལ་བརྟེན་ནས། ཨ་ནི་མཆོག་གི་དངོས་གྲུབ། ཐུན་མོང་གི་དངོས་གྲུབ། མཆོག་གི་དངོས་གྲུབ་སངས་རྒྱས་ཀྱི་གོ་འཕང་ལ་སོགས་པ་དང་། ད་ག་ནང་བཞིན་གྱི་ཐུན་མོང་གི་དངོས་གྲུབ་ལ་སོགས་པ་མ་ལུས་པ་ད་སོ་སོའི་རྒྱུད་ལ་ཐོབ་བསམ་པ་འོ་འདུག་དགོངས་པ་བཞེས། ཅེས་བརྗོད་ཅིང་བསམ་ལ། འདི་འདྲའི་ཅིག་དགོངས་པ་བཞེས་ནས་རྒྱལ་བ་རིན་པོ་ཆེ་གི་མཚན་སྔགས་བགྲང་ཡ་འདི་ཆགས་ཐུབ་ཀྱི་རེད། མཚན་སྔགས་ཤིག་ཨོཾ་གུ་རུ་བཛྲ་དྷ་ར་བཛྲ་རཱ་ག་མཉྫུ་ཤྲཱི་ཨོ་རྒྱན་ཏེ། སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བཛྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ད་འདིའི་སྐབས་ལ་ཡང་རྒྱལ་བ་རིན་པོ་ཆེའི་མཚན་སྔགས་བགྲང་ཡ་རེད། ད་རྒྱལ་བ་རིན་པོ་ཆེའི་མཚན་སྔགས་བགྲང་པའི་སྐབས་ལ་ཞལ་ནས་རྒྱལ་བ་རིན་པོ་ཆེའི་མཚན་སྔགས་དེ་བགྲངས་པ་དང་མཉམ་དུ་དགོངས་པ་བཞེས་ཡ་དེ་ད་ལྟ་འདིའི་ནང་ལ་གསུངས་པ་ནང་བཞིན་གྱི་དགོངས་པ་བཞེས་པ་རེད། བདུད་རྩི་འབེབས་སྦྱང་བྱས། མདུན་དུ་གསལ་བཏབ་པའི་རྒྱལ་བ་རིན་པོ་ཆེ་གི་ཐུགས་ཀ་གི་ཧྲཱིཿ་དེ་ལས་བླ་མ་སྤྱན་རས་གཟིགས་ཀྱི་ཐུགས་ཀའི་ཧྲཱིཿ་དེ་ལས་བདུད་རྩི་འོད་ཟེར་དང་བཅས་པ་བྱུང་། བདུད་རྩི་འོད་ཟེར་དང་བཅས་པ་དེ་རང་གི་བྱུང་ནས་རང་གི་སྤྱི་བོ་ནས་མར་ཞུགས་ནས་དེའི་ཞུགས་པ་ལ་བརྟེན་ནས་སྡིག་སྒྲིབ་དང་བཅས་པ་ཐམས་ཅད་ཕར་བྱང་སོང་བསམ་པ་བྱས། ཨ་ནི་ཅིག་སོ་སོ་ནད་ན་ཚ་ལ་སོགས་པ་དང་། ད་ག་ནང་བཞིན་གྱི་སེམས་ཀྱི་དཀའ་ངལ་ཡིན་ནའི་འདྲ། ལུས་ཀྱི་ནད་ཡིན་ནའི་འདྲ། ད་ག་ནང་བཞིན་གྱི་སོ་སོ་གི་དཀའ་ངལ་ག་རེ་ཞིག་ཡིན་པ་ཡིན་ན་ཡང་འདི་ཕར་དག་སོང་བསམ་པ། རེད་བ། ད་ག་ཞེས་དག་སོང་བསམ་པའི་ཁ་ནས་ཕར་ལབ་པ་ཅིག་དང་། ཁ་ཡ་ཡ་འོག་མ་སེམས་གཏིང་ནས་དག་སོང་བསམ་པ། དེ་ཕར་བྱང་སོང་བསམ་པ། དེ་བྱང་བ་ཙམ་དུ་མ་ཟད་པའི་བླ་མ་སྤྱན་རས་གཟིགས་ཀྱི་བྱིན་རླབས། རེད་བ། བླ་མ་སྤྱན་རས་གཟིགས་ཀྱི་ཐུགས་རྗེ་དང་ནུས་པ་དང་བྱིན་རླབས་རང་རྒྱུད་ལ་ཞུགས་སོང་བསམ་པ། དེ་ཞུགས་པ་ལ་བརྟེན་ནས་ཨ་ནི་མཆོག་དང་ཐུན་མོང་གི་དངོས་གྲུབ་ལ་སོགས་པ་དེ་འདྲ་ཞིག་སྒྲུབ་ཡ་སྐལ་བ་ཅན་དུ་བྱས་སོང་། གོ་སྐབས་བླ་ན་མེད་པ་ཞིག་གྱུར་སོང་བསམ་པའི་ཐོག་ནས་རྒྱལ་བ་རིན་པོ་ཆེའི་མཚན་སྔགས་བགྲང་ཡ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེའི་མཚན་སྔགས་ད་ཨོཾ་གུ་རུ་བཛྲ་དྷ་ར། རེད་བ། བཛྲ་རཱ་ག་མཉྫུ་ཤྲཱི་ད་གང་ཅི་བླ་མ་རྡོ་རྗེ་འཆང་། མཉྫུ་ཤྲཱི་རེད་བ། བླ་མ་རྡོ་རྗེ་འཆང་འཇམ་དཔལ་ངག་དབང་། མཉྫུ་ཤྲཱི་འཇམ་དཔལ་རེད་བ། ཨོ་རྒྱན་ཏྲ་སུ་མ་ཏི་ད་གང་ཅི་ངག་དབང་། དེའི་རྗེས་ལ་ཡ་སུ་མ་ཏི་བློ་བཟང་། ཤཱ་ས་ན་དྷ་ར་བསྟན་འཛིན་བྱས། ས་མུ་དྲ་ཟེར་དུས་རྒྱ་མཚོ། ཤྲཱི་བཛྲ་ཟེར་དུས་དཔལ་བཟང་པོ། སརྦ་སིདྡྷི་ཧཱུྃ་ཧཱུྃ་དངོས་གྲུབ་ཐམས་ཅད་སྩོལ་མཛོད། མདོར་བསྡུ་ན། བླ་མ་རྡོ་རྗེ་འཆང་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་དཔལ་བཟང་པོའི་དངོས་གྲུབ། དཔལ་བཟང་པོའི་དངོས་གྲུབ་ཐམས་ཅད་སྩོལ་སྩོལ་ཟེར་འདི་དོན་དག་འདི་ཡིན་པ་རེད། ད་འདུག་བྱས་ནས་གསོལ་བ་བཏབ་ཡ་བྱས་མཚན་སྔགས་བགྲང་ཡ་འདི་ཡིན་པ་རེད། ཡ་དེ་ད་དེ་ནས་འདོད་བྱའི་དོན་ལ་གསོལ་བ་འདེབས་པ་ནི། ད་འདོད་བྱ་གི་དོན་ལ་ཡང་གསོལ་བ་འདེབས་ཡ། ནམ་རྒྱུན་ཡིན་པ་ཡིན་ན། སྦྱོར་བའི་ཆོས་དྲུག་ལ་སོགས་པ་སྔོན་དུ་བཏང་ནས། ད་དངོས་གཞི་དེ་དངོས་གནས་ཀྱི་རེད་བ། དངོས་གཞི་དེ་ག་རེ་ཟེར་ན། ལམ་སྤྱི་ལ་བཤར་སྒོམ་བྱ་ཡ་དེ་ཆགས་ཀྱི་ཡོད་རེད། གལ་ཆེ་ཤོས་ད་བླ་མ་སྤྱན་རས་གཟིགས། རྒྱལ་བ་ཡིད་བཞིན་ནོར་བུ་ཚོགས་ཀྱི་ཞིང་དུ་སྤྱན་དྲངས། དེ་ལ་ཡང་མཆོད་པ་ཕུལ། ཕྱག་འཚལ། བཤར་སྒོམ་བྱས། ད་ག་ནང་བཞིན་གྱི་ཆོས་འཁོར་བསྐོར་བར་བསྐུལ། མྱ་ངན་ལས་མི་འདའ་བར་གསོལ་བ་དང་བསྔོ་བ་བྱས། ཨ་ནི་ད་ག་ནང་བཞིན་གྱི་མཎྜལ་འབུལ། མཚན་སྔགས་བགྲང་། དེ་འདྲའི་ཅིག་བྱས་ནས་ད་དགོས་པ་གཙོ་བོ་ག་རེ་ཟེར་ན། སོ་སོ་བྱིན་གྱིས་བརླབ་ཡ། བྱིན་གྱིས་བརླབ་ཡ་ཟེར་གྱི་ཡོད་རེད་བ། ད་གཙོ་བོ་བྱིན་གྱིས་བརླབ་ཡ་དེ་སོ་སོ་ཡར་རྒྱས་འགྲོ་དགོས་རེད། སོ་སོའི་ཤེས་རྒྱུད་དེ་ཆོས་དང་མཐུན་པ་ཅིག་འགྲོ་དགོས་ཡོད་རེད། སོ་སོའི་ཉམས་ལེན་དེ་ད་གསུང་ཆོས་མང་པོ་ཞུས། རྒྱལ་བ་རིན་པོ་ཆེའི་སྐུ་མདུན་ནས་གསུང་ཆོས་མང་པོ་ཞུས་ཡོད་རེད། བླ་མ་དགེ་བའི་བཤེས་གཉེན་དྲུང་དུ་གཞན་དང་གཞན་ནས་གསུང་ཆོས་མང་པོ་ཞུས་ཡོད་རེད། སློབ་སྦྱོང་ག་ལ་ག་ཚོད་གནང་ཡོད་རེད། ད་གསུང་ཆོས་ཞུས་པ་དང་སློབ་སྦྱོང་བྱས་པ་དེ་དོན་ཐོག་ལ་བསྐྱོན་ནས་གང་ལྟར་སོ་སོའི་སྒོ་གསུམ་གྱི་སྤྱོད་པ་དེ་ཆོས་དང་མཐུན་པ་ཡར་རྒྱས་ཅན་དུ་འགྲོ་དགོས་ཡོད་རེད། དེ་འདྲ་ཞིག་བྱུང་བ་ཡིན་ན་ང་རང་ཚོ་མི་ལུས་རྩ་ཆེན་པོ་དེ་བླངས། རྒྱལ་བ་རིན་པོ་ཆེ་མཇལ། གསུང་ཆོས་ཞུ་ཡ་བྱུང་། རེད་བ། ད་དོན་གོ་ཆོད་པ་ཞིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་སོ་སོ་སྒོ་གསུམ་གྱི་སྤྱོད་པ་དེ་ཡར་རྒྱས་འགྲོ་ཡ་ཞིག་དང་། དེ་གི་རྩ་བ་དེ་སོ་སོ་བསམ་བློ་བཏང་སྟངས་དེ་ཡར་རྒྱས་འགྲོ་བ་ཞིག་དགོས་ཀྱི་ཡོད་རེད། འདི་འདྲ་བའི་ད་བསམ་བློ་བཏང་ཡ་ཡར་རྒྱས་འགྲོ་ཡ་ལ་ག་རེ་བྱེད་དགོས་ཟེར་ན། དང་པོ་རྒྱ་ཆེན་ཐོས་པ་མང་དུ་བསགས། སློབ་སྦྱོང་བྱེད་དགོས་རེད། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་ཟེར་ནས་སོ་སོས་གང་སློབ་སྦྱོང་བྱས་པ་དེ་སོ་སོའི་རྒྱུད་ཐོག་ལ་སྦྱར་ཐུབ་པ་ཞིག་དགོས་ཀྱི་རེད། དཔེར་ན། དཔེ་ཆའི་ནང་ལོགས་ལ་ཡང་ཁོང་ཁྲོའི་སྐྱོན་གསུངས་པ་དེ་ཕར་ཁ་ཕྱིར་ལོག་ནས་ཨོ་ཁོང་ཁྲོ་སྡུག་ཅག་རེད་ཟེར་ནས་ཕར་ལྟ་བ་མ་ཡིན་པ། མི་གཞན་གྱི་ཁོང་ཁྲོ་སྡུག་ཅག་ལྟ་བ་མ་ཡིན་པ། ཁོང་ཁྲོའི་ཉེས་པ་དེ་སོ་སོའི་རྒྱུད་ཀྱི་ཁོང་ཁྲོ་ལ་ཚུར་སྦྱར་ཐུབ་པ། སོ་སོའི་རྒྱུད་ཀྱི་ཁོང་ཁྲོ་དེ་སྐྱོན་ཡིན་པ་ཞིག་ཤེས་ཐུབ་དགོས་ཡོད་རེད། སེམས་པ་བཟང་པོ་དང་བྱམས་སྙིང་རྗེ་ཟེར་ཡ་དེ་དཔེ་ཆའི་ནང་ལ་གསུངས་པ་དེ་སྤྱིར་བཏང་མ་ཡིན་པ། སོ་སོའི་རྒྱུད་ལ་དེ་འདྲ་སུ་ཡ་བྱམས་སྙིང་རྗེ་ལ་སོགས་པ་སྐྱེས་པ་ཡིན་ན་ཕན་ཐོགས་ཡོད་པ། སྙིང་རྗེ་སྐྱེས་པ་ཡིན་ན་ཕན་ཐོགས་ཡོད་པ། བླ་མས་གསུངས་པ་ནང་བཞིན་གྱི་སོ་སོའི་རྒྱུད་ལ་དེ་སྐྱེས་པ་ཡིན་ན་ཕན་ཐོགས་ཡོད་པ་ཅིག་རྒྱུད་ཐོག་ལ་སྦྱར་ཐུབ་པ་ཞིག་དགོས་ཀྱི་ཡོད་རེད། ད་འདི་འདྲས་ཅིག་ཡོང་བ་ལ་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། ཉམས་ལེན་བྱེད་དགོས་རེད། བཤར་སྒོམ་བྱེད་དགོས་རེད། རེད་བ། དེ་ཡིན་དུས་ང་ཚོ་ད་ལྟ་བར་དུ་ད་གསུང་ཆོས་ཞེ་པོ་ཅིག་ཞུས་ཡོད་རེད། གསུང་ཆོས་ཟབ་མོ་བས་སྔགས་ཀྱི་བས་དབང་ཆེན་པོ་རེད་བ། གསུང་ཆོས་ཟབ་མོ་གཞུང་རྩ་ཆེ་རིན་ཆེ་ཚད་ད་བླ་མ་རྒྱལ་བ་རིན་པོ་ཆེ་ལ་ལྷག་ག་ཡོད་མ་རེད། དེ་འདྲས་པའི་བླ་མ་ད་བས་བསམ་གྱིས་མི་ཁྱབ་པའི་དྲུང་ནས་གསུང་ཆོས་ཞུས་ཡོད་རེད། དེ་ལས་ང་ཚོ་ཤེས་རྒྱུད་ཇེ་བཟང་ཇེ་བཟང་ལ་འགྲོ་ཡ་ཞིག་དང་། ད་ག་ནང་བཞིན་གྱི་གཞུང་ནས་གསུངས་པ་ནང་བཞིན་གྱི་མཐུན་པ་ཞིག་འགྲོ་ཡ་དཀའ་ལས་ཁག་པོ་རེད་འདུག་བ། ད་འདི་འདྲས་ཅིག་མ་ཡོང་ཡ་དེ་ག་རེ་བྱས་པ་ན་ང་ཚོ་ཉམས་ལེན་གྱི་འདང་གི་ཡོད། དགེ་བའི་བཤེས་གཉེན་རྒྱལ་བ་རིན་པོ་ཆེ་གིས་ད་ཐུགས་རྗེ་ནུས་པ་མ་འདང་ག་བ་ཡིན་གྱི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མ་གསུང་ཚུལ་ལ་ཡང་ནོར་བ་དང་འཁྲུལ་བ་ག་བ་ཡིན་གྱི་རེད། དམ་པའི་ཆོས་ལ་ཡང་དེ་འདྲ་བའི་ནུས་མཐུ་དང་མེད་པ་ག་བ་ཡིན་གྱི་རེད། ད་ག་ནས་འཆུག་ཡོད་རེད། ག་ནས་ནོར་ཡོད་རེད་ཟེར་བའི་སོ་སོའི་ཉམས་ལེན་བྱེད་ཡ་དེ་ནས་ནོར་ཏེ། སོ་སོ་ཉམས་ལེན་བྱེད་ཡ་དེ་ནས་འདང་གི་ཡོད་མ་རེད། རེད་བ། བརྩོན་འགྲུས་ཀྱིས་འདང་གི་ཡོད་མ་རེད། བྱེད་སྟངས་ཆ་ཚང་གི་ཡོད་མ་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡང་ད་བྱེད་སྟངས་ཡང་དག་པ་ཅིག་འབད་བརྩོན་བརྩོན་པ་དང་ལྡན་པ། བརྩོན་འགྲུས་ཀྱི་རྒྱབ་འཁྱོག་པ་མ་ནོར་བ་ཞིག་དགོས་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་ད་ག་རེ་དགོས་རེད་ཟེར་ན་ལམ་གཅིག་ལ་བཤར་སྒོམ་བྱེད་དགོས་རེད་བ། བཤར་སྒོམ་བྱེད། ད་བཤར་སྒོམ་བྱེད་ཡ་ཟེར་དུས་སོ་སོའི་བསམ་བློའི་ནང་ལོགས་ལ་ཡ་གསུངས་བཞག་པ་དེ་བསམ་བློའི་ནང་ཡང་ནས་ཡང་ནས་ཡང་ནས་ཡང་དུ་བསམ་བློ་དང་དཔྱད་སྒོམ་བྱེད། བཤར་སྒོམ་བྱེད་ཡ་གི་གཙོ་བོ་གཅིག་དེ་དང་པོ་དཔྱད་སྒོམ་བྱེད། བསམ་བློ་བཏང་དགོས་རེད། དཔེ་ཆའི་ནང་ལོགས་ལ་ཡང་དལ་འབྱོར་དོན་ཆེ་ཟེར་དེ་གལ་ཆེན་པོ་ཡིན་པ་ཞིག་གསུང་གི་ཡོད་རེད། དལ་འབྱོར་དོན་ཆེ་གལ་ཆེན་པོ་ཡིན་པ་ནང་བཞིན་རེད་འདུག་རེད་མི་འདུག་བསམ་བློའི་ནང་ཡང་ནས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 ་རྒྱུ་མཚན་བསམ་བློ་བཏང་། དཔྱད་པ་བྱེད། དཔྱད་པ་བྱས་པའི་རྗེས་ལ་སེམས་ནང་ལ་ཨོ་གལ་ཆེན་པོ་རེད་འདུག་བསམ་པའི་བསམ་བློའི་ནང་ཅིག་འཁོར་ཡོང་དུས་བསམ་བློ་འདིའི་སྟེང་དུ་བཞག་གལ་ཆེན་པོ་ཡིན་པའི་ཚོར་བ་ཅིག་སྐྱེས་པ་བྱེད། འདིའི་སྟེང་དུ་བཞག་འདི་ནས་ཅིག་བསམ་བློ་བཏང་ནས་ཉི་མ་གཅིག་བསམ་བློ་བཏང་། ཉི་མ་གཉིས་བསམ་བློ་བཏང་། ཟླ་བ་གཅིག་ལོ་གཅིག་དེ་འདྲའི་བསམ་བློ་བཏང་ནས་བཤར་སྒོམ་བྱས་དུས་ཉི་མ་གཅིག་ངས་ཏན་ཏན་གྱི་བསམ་བློའི་ནང་ལོགས་ལ་ཡང་འགྱུར་བ་ཆེན་པོ་ཅིག་འགྲོ་ཐུབ་ཀྱི་ཡོད། ཡར་རྒྱས་ཆེན་པོ་ཅིག་འགྲོ་ཐུབ་ཀྱི་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་སློབ་སྦྱོང་བྱེད་དགོས་ཀྱི་རེད། ཐོས་དགོས་ཀྱི་རེད། ཐོས་པའི་དོན་དེ་རྒྱུད་ཐོག་ལ་སྦྱར་བ་ཐོག་ལ་ཡང་གལ་ཆེ་ཤོས་དེ་ད་ཉམས་ལེན་གནང་དགོས་ཀྱི་ཡོད་རེད། ལམ་དེ་ཚོ་སྒོམ་དགོས་ཀྱི་ཡོད་རེད། གལ་ཆེན་པོ་རེད་ཟེར་ཡ་མ་ཡིན་པ། གལ་ཆེན་པོ་ཡིན་པ་དེ་བསམ་བློའི་ནང་ལོགས་ནས་ར་འཕྲོད་པ་ཅིག་མྱོང་བ་སྐྱེས་པ་ཅིག་ཡིད་ཆེས་ཡོང་ཐབས་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཞིག་ཡོང་པ་ལ་ད་བཤར་སྒོམ་གནང་། དེ་འདྲ་ཡིན་དུས་ཙམ་པ་ལ་ཡང་བླ་མ་ཚོགས་ཀྱི་ཞིང་དུ་སྤྱན་དྲངས། ཡན་ལག་བདུན་པ་ལ་སོགས་འབུལ། མཎྜལ་འབུལ། གསོལ་བ་བཏབ་པའི་ལག་རྗེས་རེད་དེ། ག་རེ་ཟེར་ན། ལམ་ལ་བཤར་སྒོམ་བྱས་ནས་སོ་སོ་ཡར་རྒྱས་གཏོང་ཐབས་བྱེད་ཡ་དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཟབ་ཅིང་རྒྱ་ཆེ་བའི་ཆོས་འདི་འདྲ་ཞིག་གསུང་ཡ། རྒྱལ་བ་ཡིད་བཞིན་ནོར་བུ་ཡིན་ནའི་འདི་འདྲ་བའི་ད་ཟབ་ཅིང་རྒྱ་ཆེ་བའི་ཆོས་འཁོར་རྒྱ་ཆེན་པོ་བསྐོར་ཡ་དང་། ང་རང་ཚོའི་དོན་དུ་སྐུ་སྐྱེ་བཞེས་སྐུ་ལས་བསྐྱོན་ཡ་དེ་ཡང་ང་ཚོ་ཡར་རྒྱས་འགྲོ་ཡ་གི་ཆེད་དུ་སྐུ་ལས་བསྐྱོན་པ་རེད། ཆོས་གསུངས་པ་ཅིག་ཆགས་བསྡད་ཡོད་རེད། རེད་བ། འདི་འདྲ་ཡིན་དུས་ད་ང་རང་ཚོའི་ངོས་ནས་ཡིན་ན་ཡང་སོ་སོ་ཆོས་ཉམས་ལེན་ཡག་པོ་ཅིག་བྱས་ཡར་རྒྱས་འགྲོ་ཡ་ཅིག་དེ་འདྲའི་ཅིག་བྱུང་བ་ཡིན་ན་དངོས་གནས་སྐྱབས་ཡུལ་དེ་དག་ཐུགས་དགྱེས་ཡ་ཞིག་ཡོང་གི་རེད། རྒྱལ་བ་རིན་པོ་ཆེ་ནས་སྐུ་ཚེ་ཞབས་པད་བརྟན་ཞིག་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ད་འདི་ནས་འདིའི་རྗེས་ལ་ཡང་ལམ་གཅིག་ལ་བཤར་སྒོམ་བྱ་ཡ་གལ་ཆེན་པོ་རེད། ང་སྔོན་མ་དང་པོ་བོད་ནས་རྒྱ་གར་ལ་འབྱོར་ཚར་བ་དང་ཡང་སྐུ་མདུན་ད་རྡ་རམ་ས་ལ་ཡང་རྒྱལ་བ་རིན་པོ་ཆེའི་དྲུང་ནས་རབ་བྱུང་ཞུ་ཡ་དང་ད་ཡ་ཅིག་རྟེན་འབྲེལ་བྱས་ནས་སྐལ་བ་བཟང་པོ་བྱུང་བ་རེད། དེའི་སང་ཉིན་ལ་ཡང་ཨ་ནི་གཟིམ་ཆུང་ལ་ཡང་ཤོག་བཀའ་ཕེབས་ནས་འདི་ནས་མར་ཁ་འདོན་བྱེད་ཕྱོགས་མང་པོ་ཅིག་འདི་འདྲས་འདི་འདྲས་བྱེད་ཤོག་ཟེར་ནས་ཁ་འདོན་འདི་ཚོ་མང་པོ་ཅིག་ལྗགས་ལུང་གནང་། འདིའི་རྗེས་ལ་ཡང་དགའ་ལྡན་ལྷ་བརྒྱ་མ་དང་འདི་ཚོ་འདོན་ཡག་འདུག་ད་འདི་འདྲས་འདི་འདྲས་འདོན་དགོས་རེད་ཟེར་བཀའ་ཕེབས། ཨ་ནི་ཡན་ལག་བདུན་པ་ལ་སོགས་པ་འདི་ཚོ་བྱས། འདིའི་རྗེས་ལ་ཡང་ཡིན་གཅིག་མིན་གཅིག་ཡོན་ཏན་གཞིར་གྱུར་མ་ཡིན་ནའི་འདྲ། ལམ་གཙོ་རྣམ་གསུམ་ཡིན་ནའི་ཅིག་འདོན་ནས་བསམ་བློ་བཏང་ཤོག་ཨ། ད་འདི་དུས་ང་ཆུང་ཆུང་ཡིན། ལོ་10་ཡིན། དེ་དུས་ཨ་ནི་བཀའ་གནང་འདུག་ད་ཡོན་ཏན་གཞིར་གྱུར་མ་ཡིན་ནའི་འདྲ་དེ་བསམ་བློ་བཏང་འདུག་ད་དེ་ཡིན་དུས་གལ་ཆེ་ཤོས་དེ་ད་སྒོམ་ཡག་དེ་གལ་ཆེན་པོ་རེད་ད་ཟེར་ནས། ང་ད་ཆུང་ཆུང་རེད་དེ་ལས་དཔེ་ཞེ་པོ་ཅིག་བཀའ་ཟབ་པོ་དེ་འདྲའི་བཀའ་ཕེབས་སོང་། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ཡང་བཀའ་གནང་གི་ཡོད་རེད། བླ་མའི་རྣལ་འབྱོར་དེ་འདྲ་ཞིག་འདོན་པའི་རྗེས་ལ་མཇུག་དེ་ལ་ཡ། ལམ་གཅིག་ལ་བཤར་སྒོམ་བྱེད་ཡ་དེ་གལ་ཆེན་པོ་ཡིན་པ་ཡང་ནས་ཡང་དུ་བཀའ་ཕེབས་ཀྱི་ཡོད་རེད། བཀའ་ཕེབས་པ་གཞིར་བཟུང་གིས་ད་ལྟ་འདིའི་སྐབས་ལ་ཡིན་ན་ཡང་། དེ་ནས་མར་ལམ་གཅིག་ལ་བཤར་སྒོམ་བྱེད་ཡ་དེ་གསུང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ད་དེ་ནས། དེའི་རྗེས་ལ་ཡ་དེ་ནས་འདོད་བྱའི་དོན་ལ་གསོལ་བ་འདེབས་པ་ནི་ཞེས། ད་དེ་ནས་མར་ག་རེ་བཀའ་གནང་གི་འདུག་ཟེར་ན། འཕྲལ་དང་ཡུན་གྱི་བདེ་བ་མ་ལུས་པའི་གཞིར་གྱུར་མ་ནོར་ལམ་སྟོན་དྲིན་ཅན་རྗེ། རབ་འབྱམས་སྐྱབས་ཀྱི་ཕུང་པོ་ངེས་རྙེད་ནས། བསམ་སྦྱོར་དག་པས་བསྟེན་པར་བྱིན་གྱིས་རློབས། ད་འདི་ནས་མར་འདི་སུ་དེ་འདུག་བ། བཤེས་གཉེན་བསྟེན་ཚུལ་དེ་གསུང་གི་ཡོད་རེད། བཤེས་གཉེན་བསྟེན་ཚུལ་ལམ་གྱི་སྲོག་ཏུ་བྱས་ནས། གང་ལྟར་བཤེས་གཉེན་བསྟེན་ཚུལ་དེ་ཡག་པོ་ཡོད་ནས་དངོས་གནས་དྲང་གནས་ཀྱི་དགེ་བའི་བཤེས་གཉེན་ལ་ཡང་དག་པའི་རོ་བ་བསམ་པས་བསྟེན་ཚུལ། སྦྱོར་བས་བསྟེན་ཚུལ་བྱས་ནས་མང་པོ་གསུང་གི་ཡོད་པ། དེ་ཡིན་དུས་ད་བསམ་པས་བསྟེན་ཚུལ་ཟེར་ཡ་དེའི་སྐབས་ལ་ཡང་གལ་ཆེ་ཤོས་དེ་སོ་སོའི་ངོས་ནས་བླ་མ་ལ་ཡང་དད་པ་ཡག་པོ་ཞིག་སྐྱེ་དགོས། རབ་བྱུང་ན་བླ་མ་དེ་སངས་རྒྱས་དངོས་ཡིན་བསམ་པའི་ཐོག་ནས་དད་པ་སྦྱང་ཐུབ་པ་བྱེད། རེད་བ། ད་བླ་མ་སངས་རྒྱས་ལ་ཡང་དེ་འདྲ་ཅིག་དད་པ་སྦྱང་ཡག་ལ་ཡང་གལ་ཆེ་ཤོས་ཅིག་དེ་ག་རེ་དགོས་རེད་ཟེར་ན། བླ་མ་སངས་རྒྱས་ལ་ནམ་རྒྱུན་གསུང་གི་ཡོད་པ་ལམ་རིམ་འདི་ཚོ་བླ་མ་སངས་རྒྱས་སུ་བལྟ་དགོས་ཏེ། སོ་སོའི་ངོས་ནས་བླ་མ་སངས་རྒྱས་སུ་བལྟ་དགོས་རེད། བལྟ་དགོས་ཡ་དེ་ག་རེ་ཟེར་ན། རང་ཉིད་ཁེ་འདོད་ལ་གྱོང་མི་འདོད་པའི་ཕྱིར། དངོས་གནས་སོ་སོའི་ངོས་ནས་རྒྱལ་བ་ཡིད་བཞིན་ནོར་བུ་སངས་རྒྱས་དངོས་སུ་བསྟེན་ནས་འདི་འདྲ་ཅིག་དད་གུས་སྦྱངས་པ་ཡིན་ན་སོ་སོ་ལ་ཁེ་ཕན་མ་གཏོགས་ཡོད་མ་རེད། གྱོང་རག་ཡ་ཡོད་མ་རེད། བླ་མ་སངས་རྒྱས་སུ་བལྟས་ནས་འདི་འདྲ་ཅིག་དད་གུས་སྦྱངས་པ་ཡིན་ན་བླ་མས་གང་བྱས་སོང་གསུང་ཡ་དེ་སོ་སོའི་ངོས་ནས་བྱེད་ཡ་ལ་ཡང་ནུས་པ་ཆེ་ཡོད་རེད། བླ་མས་སྡིག་པ་ལ་སོགས་པ་དང་བྱ་བ་ངན་པ་ལ་མ་ཞུགས་ཇི་ལྟར་གསུངས་པ་ནང་བཞིན་སོ་སོ་དེ་ལ་སྡོམ་ཡག་གི་ནུས་པ་ཆེ་ཡོད་རེད། ད་ག་ནང་བཞིན་གྱི་བསོད་ནམས་ཆེ་བསགས་ཡོད། དེ་ཡིན་དུས་བླ་མ་སངས་རྒྱས་སུ་བལྟ་དགོས་ཀྱི་རེད། ག་རེ་ཟེར་ན་རང་ཉིད་ཁེ་འདོད་ལ་གྱོང་འདོད་དགོས། དེ་བཞིན་དུ་སངས་རྒྱས་སུ་བལྟ་ནུས་ཀྱི་རེད་པས། བླ་མ་སངས་རྒྱས་སུ་དངོས་སུ་བལྟ་ནུས་ཀྱི་རེད་པས་ཟེར་ན་བལྟ་ནུས་ཀྱི་རེད། བལྟ་ནུས་ཡ་དེ་ག་རེ་ཟེར་ན་ད་ལམ་སང་བལྟ་ནུས་མ་ནུས་ཟེར་ཅི་རིགས་ཡོང་གི་རེད། དེ་ལས་བློ་སྦྱངས་པ་ཡིན་ན་བལྟ་ནུས་པ་ཞིག་ཡོང་གི་རེད། ད་བློ་ག་འདྲ་སེ་སྦྱང་དགོས་རེད་ཟེར་ན། བླ་མ་ལ་ཡ། སོ་སོ་གི་སྐྱོན་མཐོང་གི་ཡོད་པ་ཡིན་ན། སྐྱོན་གྱི་ཆ་ནས་ལྟ་རྒྱུ་ཡོད་མ་རེད། ཡོན་ཏན་གྱི་ཆ་ནས་མང་ཙམ་ལྟ་དགོས་རེད། རེད་བ། ཡོན་ཏན་གྱི་ཆ་ནས་མང་ཙམ། ད་ཡོན་ཏན་གྱི་ཆ་ནས་མང་ཙམ། ཡོན་ཏན་གྱི་ཆ་ནས་གཙོ་བོ་བལྟས། གཙོ་བོ་བལྟས། གཙོ་བོ་བལྟས། གཙོ་བོ་བལྟས་བྱེད་དུས་ཨ་ནི་ཡོན་ཏན་གྱི་ཆ་ནས་མཇལ་ཡ་དེ་ཤུགས་ཆེ་རུ་ཕྱིན། ཆེ་རུ་ཕྱིན། ཆེ་རུ་ཕྱིན། དེ་ནས་གཅིག་གི་སྐྱོན་མཐོང་གི་བློ་དེ་ཆུང་རུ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 ་འགྲོ་ནས། ནམ་ཞིག་པའི་སངས་རྒྱས་དངོས་སུ་བལྟ་ནུས་པ་ཞིག་ཡོང་གི་ཡོད་རེད། རེད་བ། ད་ག་ནང་བཞིན་གྱི་བླ་མ་སངས་རྒྱས་སུ་བལྟ་ཡ་དེ་ལ་ཡ། ཚུལ་ག་འདྲས་སུ་བལྟ་དགོས་རེད་ཟེར་བ་ཡིན་ན། ཕྱོགས་གཅིག་ནས་ད་གིན་ཞུས་པ་ནང་བཞིན་གྱི་རྒྱལ་བ་རྡོ་རྗེ་འཆང་ཡིན་པ་ཡིན་ན་ཡང་མ་འོངས་པའི་དུས་སྙིགས་མའི་སྐབས་ལ་ཡ། རྒྱལ་བ་རྡོ་རྗེ་འཆང་སངས་རྒྱས་བཅོམ་ལྡན་འདས་ཡིན་ན་ཡང་། དགེ་བའི་བཤེས་གཉེན་གྱི་རྣམ་པ་ལ་བརྟེན་ནས་ཕེབས་ཀྱི་ཡིན། སློབ་དཔོན་གྱི་རྣམ་པ་ལ་བརྟེན་ནས་ཕེབས་ཀྱི་ཡིན། མཁན་པོ་གི་རྣམ་པ་ལ་བརྟེན་ནས་ཕེབས་ཀྱི་ཡིན་ཟེར་ནས་ཞལ་གྱིས་བཞེས་པ་རེད། དེ་ཡིན་དུས་ད་བླ་མ་དང་སློབ་དཔོན་གྱི་རྣམ་པ་ལ་བརྟེན་ནས་ཕེབས་ཀྱི་ཡོད་དུས་ད་རྒྱལ་བ་ཡིད་བཞིན་ནོར་བུ་ལྟ་བུ་གི་རྣམ་པ་ལ་བྱོན་ནས་ཕེབས་ན་མ་གཏོགས་ད་སུ་འདི་ལས་ལྷག་ཕེབས་མེད་པ་རེད་བ། འདི་འདྲས་ཀྱི་ཆ་ནས་བླ་མ་པས་རྒྱལ་བ་རྡོ་རྗེ་འཆང་གི་པའི་སྤྲུལ་པ་ཡིན་པ་དེ་ཞལ་གྱིས་བཞེས་པ་དེ་ཙམ་དུ་མ་ཟད་པའི་བླ་མ་སངས་རྒྱས་ཀྱི་ཕྲིན་ལས་ཀྱི་བྱེད་པ་པོ། ད་ལྟའི་སྐབས་ལ་ཡང་ང་རང་ཚོའི་རྒྱུད་ལ་ཡང་སངས་རྒྱས་ཀྱི་ཕྲིན་ལས་འཇུག་གི་ཡོད་རེད། རེད་བ། སངས་རྒྱས་ཀྱི་ཕྲིན་ལས་ང་རང་ཚོའི་རྒྱུད་ལ་འཇུག་གི་ཡོད་རེད། དེ་འཇུག་ཡག་དེ་སུའི་བརྒྱུད་ནས་འཇུག་གི་འདུག་ཟེར་བ་ཡིན་ན། དགེ་བའི་བཤེས་གཉེན་གྱི་བརྒྱུད་ནས་འཇུག་གི་འདུག་བ། རྒྱལ་བ་རིན་པོ་ཆེ་གི་བརྒྱུད་ནས་འཇུག་གི་འདུག་བ། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་དེ་གང་ཅི་སངས་རྒྱས་ཀྱི་ཕྲིན་ལས་ཀྱི་བྱེད་པ་པོ་འདྲ་པོ་ཆགས། སངས་རྒྱས་ཀྱི་ཕྲིན་ལས་ཀྱི་བྱེད་པ་པོ་ལ་དངོས་གནས་བྱས་ན་སངས་རྒྱས་དགོས་ཀྱི་རེད། ས་སྐྱ་པཎྜི་ཏ་གིས་ཉི་མའི་འོད་ཟེར་རབ་ཚ་ཡང་མེ་ལྕེ་མེད་པར་མེ་མི་འབྱུང་། ཉི་མའི་འོད་ཞེ་པོ་ཅིག་ཚ་པོ་ཡོད་པ་ཡིན་ན་ཡང་ཉི་མའི་འོད་ཞེ་པོ་ཅིག་ཕར་རྩྭ་དང་ལོ་མ་ལ་ཞེ་པོ་ཅིག་ཚ་པོ་ཕོག་གི་ཡོད་པ་ཡིན་ན་ཡང་མེ་འབར་ཐུབ་ཀྱི་མི་འདུག་འདིའི་བར་དུ་ལ་ཤེལ་སྒོ་འདྲ་བོ་དང་འདི་འདྲ་ཅིག་བྱུང་དུས་མེ་འབར་ཡོང་གི་འདུག་དེ་བཞིན་སངས་རྒྱས་བྱེད་པ་ཀྱང་ཨ་ནི་གང་ཅི་བླ་མ་མེད་པར་འཇུག་མི་འདུག་སངས་རྒྱས་ཀྱི་ཕྲིན་ལས་ཡིན་ན་ཡང་ཞེ་པོ་ཅིག་གི་ད་ཟབ་པོ་དང་རྒྱ་ཆེན་པོ་ཡོད་རེད། དེ་ལས་ཡིན་ན་ཡང་ང་ཚོ་ལ་དངོས་སུ་མར་འཇུག་མཁན་དེ་ག་རེ་ཟེར་ན་རང་གི་བླ་མ་ཆགས་རེད། བླ་མ་མེད་པ་ལ་སངས་རྒྱས་ཀྱི་ཕྲིན་ལས་ང་ཚོ་རྒྱུད་དུ་འཇུག་ཐུབ་ཀྱི་མ་རེད། དེ་ཡིན་དུས་བླ་མ་སངས་རྒྱས་ཀྱི་ཕྲིན་ལས་ཀྱི་བྱེད་པ་པོ་ཆགས་རེད། དེ་བཞིན་དུ་དེ་རིང་ཁ་སང་གི་དུས་ཚོད་ལ་ཡིན་པ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་དེ་ཚོ་གི་ཕྲིན་ལས་ཡོད་རེད་བ། སངས་རྒྱས་མྱ་ངན་ལས་འདས་པ་རེད། ད་སངས་རྒྱས་ཀྱི་ཕྲིན་ལས་ལ་སོགས་པ་དང་དེ་ཚོ་ཚར་བ་རེད་ལབ་ཡ་ཡོད་མ་རེད། དུས་དེ་རིང་ཁ་སང་ཡིན་ནའི་སངས་རྒྱས་བཅོམ་ལྡན་འདས་དང་བཅས་པ་གིས་འགྲོ་བའི་དོན་མཛད་ཀྱི་ཡོད་རེད། མཛད་དང་མཛད་བཞིན་པ་རེད། དེ་ཡིན་དུས་ད་མཛད་སྟངས་དེ་དགེ་བའི་བཤེས་གཉེན་གྱི་རྣམ་པ་ལ་སོགས་པ་བསྟན་ནས་མཛད་ཀྱི་ཡོད་རེད། དེའི་སྒང་ལ་ཡང་རང་གི་སྣང་བ་ལ་ངེས་པ་མེད་པ། ད་ང་ཚོ་མང་པོ་ཞིག་ རང་གི་བླ་མ་དེ་ཚོ་སངས་རྒྱས་ལ་དངོས་སུ་མཐོང་མ་ཐུབ་པ་དེ་ག་རེ་ཟེར་ན་སོ་སོའི་ངོས་ནས་སྐྱོན་མཐོང་གི་འདུག་ཨོ་ངའི་བླ་མ་དེ་ད་བས་སངས་རྒྱས་དང་ག་བ་ག་བ་ཅིག་ཀུན་སློང་ཚ་པོ་འདུག་གཅིག་འདུག་གཉིས་འདུག་ཟེར་གི་ཡོད་རེད་པ། དེ་ཡིན་དུས། ད་འདི་ག་རེ་ཟེར་ན། སངས་རྒྱས་མ་རེད། མ་ཡིན་ཏེ་ངས་སྐྱོན་མཐོང་གི་འདུག་སྐྱོན་མཐོང་གི་འདུག་ཟེར་ཏེ་སོ་སོས་མཐོང་བ་དེ་རྒྱུ་མཚན་ཡང་དག་བྱས་ནས་མ་ཡིན་པ་སྒྲུབ་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་གི་རང་གི་སྣང་བ་ལ་ངེས་པ་མེད་པ་སོ་སོ་གི་སྣང་སྟངས་ནོར་འཁྲུལ་ག་ཚད་ཡོང་གི་ཡོད་རེད། རེད་བ། གནས་ཚུལ་ཆུང་ཙག་ཅིག་ལ་ང་རང་ཚོ་མང་པོ་ག་ཚད་ནོར་འཁྲུལ་ཡོང་གི་འདུག་ང་རང་ཚོ་ལས་ཀ་ཅིག་བྱེད་པའི་སྐབས་ལ་ནོར་འཁྲུལ་ག་ཚད་ཡོང་གི་འདུག་སོ་སོ་གི་མཐོང་བའི་གནས་ཚུལ་གོ་བའི་གནས་ཚུལ་མང་པོ་ཅིག་ནོར་འཁྲུལ་ཡོང་གི་འདུག་དེ་ཡིན་དུས་སོ་སོ་སྣང་བའི་རྒྱུ་མཚན་དུ་བྱས་ནས་དེ་མ་རེད་ཟེར་ལབ་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་རང་གི་སྣང་བ་ལ་ངེས་པ་མེད་པ་ལ་སོགས་པའི་སྒོ་ནས་བླ་མ་སངས་རྒྱས་སུ་བལྟ་དགོས་ཡ་འདི་འདྲའི་རྒྱུ་མཚན་མང་པོ་གསུངས་ཡོད་རེད། རེད་པ། ད་དེའི་སྒང་ལ་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས། པའི་དངོས་གནས་བཀའ་དྲིན་ཆེ། སངས་རྒྱས་ལས་ཀྱང་ལྷག་པའི་བཀའ་དྲིན། བླ་མ་མཆོད་པ་དེ་ཚོ་ན་དུས་གསུམ་སངས་ག་ས། ད་སངས་རྒྱས་གྲངས་མེད་བྱོན་པ་མ་ཐུབ་པའི། མ་རུངས་གདུལ་དཀའི་སྙིགས་དུས་འགྲོ་བ་རྣམས། བདེ་གཤེགས་ནམ་བཟང་ཞིང་དུ་སྟོན་པ་ཡི། སྐྱབས་ཀུན་ཐུགས་རྗེ་ཅན་ལ་གསོལ་བ་འདེབས། སངས་རྒྱས་གྲངས་མེད་བྱོན་ཟིན་པ་རེད། རེད་བ། ད་ལྟའི་སྐབས་ལ་ཡིན་ན་ཡང་རྣམ་འདྲེན་བཞི་པ་སངས་རྒྱས་བཅོམ་ལྡན་འདས་ཕེབས་ནས་ལོ་2000་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། དེ་ལས། ང་རང་ཚོ་ད་སོ་སོའི་བསོད་ནམས་ཀྱིས་མ་འདང་དང་ནུས་པས་མ་འདང་ནས་སངས་རྒྱས་གྲངས་མེད་དེ་ཚོ་ཞབས་ཟིན་པ་ཞིག་བྱུང་ཡོད་མ་རེད། ད་ང་རང་ཚོ་དངོས་སུ་མ་རེད་བ། ཤེས་རྒྱུད་བྱིན་གྱིས་བརླབ་ཡག་དང་ད་ག་ནང་བཞིན་གྱི་དཔེ་དེ་སོ་སོ་ལ་ལམ་སྟོན་གནང་ཡས་འདི་ད་རྒྱལ་བ་ཡིད་བཞིན་ནོར་བུ་ཆགས་བསྡད་ཡོད། ཡིན་དུས་སངས་རྒྱས་སྤྱིར་སངས་རྒྱས་ལ་བཀའ་དྲིན་ཆེ་བ། ཡང་སྒོས་རྒྱལ་བ་ཤཱཀྱ་ཐུབ་པ་ལ་བཀའ་དྲིན་ཆེ་བ་ཅིག་ཆགས་བསྡད་ཡོད་རེད། དེའི་སྒང་ལ་ཡང་ཆོས་གསུངས་པའི་བཀའ་དྲིན། ད་ང་ཚོ་ལ་རྒྱལ་བ་རིན་པོ་ཆེ་གིས་ད་ཟབ་ཅིང་རྒྱ་ཆེ་བའི་ཆོས་ག་ཚད། སྐུ་ངལ་འཛེམ་པ་མེད་པའི་ཐོག་ནས་ག་ཚད་ཀྱི་ཆོས་གསུངས་ཡོད་རེད། ཆོས་གསུངས་པ་དེ་ལ་བརྟེན་ནས་ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན་ཟེར་ན་ང་རང་ཚོ་རྒྱལ་བ་རིན་པོ་ཆེ་གིས་འདི་འདྲ་བའི་གསུང་ཆོས་རྒྱ་ཆེན་པོ་ཅིག་གནང་། བཀའ་སློབ་འདི་འདྲ་ཅིག་གནང་ནས་ང་རང་ཚོ་ཏོག་ཙམ་ཅིག་གང་ལྟར་བསམ་བློའི་ནང་ལ་ཨོ་ལས་རྒྱུ་འབྲས་ཟེར་ཡ་གི་ཅིག་བསམ་བློ་ཏོག་ཙམ་འཁོར་རྒྱུ་ཡོད་དེ་འགྱོ། སྐྱེ་བ་ཕྱི་མ་ཟེར་ཡ་བསམ་བློ་ཅིག་འཁོར་རྒྱུ་ཡོད་དེ་འགྱོ། ད་ག་ནང་བཞིན་གྱི་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སངས་རྒྱས་གོ་འཕང་ཅིག་ཐོབ་ན་བསམ་པའི་རེ་བ་ཡོད་དེ་འགྱོ་ཅིག་ཟབ་མོ་སྟོང་པ་ཉིད་ཀྱི་གནས་བསམ་བློ་ཕྲན་བུ་ཕྲན་བུ་ཅིག་བཏང་ཡ་ཡོད་འགྱོ། བྱང་ཆུབ་ཀྱི་སེམས་ཟེར་ཡ་ཅིག་སྐྱེས་ན་བསམ་པའི་རེ་བ་ཡོད་དེ་འགྱོ། བྱང་ཆུབ་སེམས་ཀྱི་སྡོམ་པ་ཞུ་ཡ་ཡོད་དེ་འགྱོ། སྨོན་ལམ་རྒྱག་ཡ་ཡོད་དེ་འགྱོ། དེ་འདྲ་ཅིག་བྱུང་དེ་དེ་གཙོ་བོ་རྒྱལ་བ་རིན་པོ་ཆེ་ལ་སོགས་པའི་བཀའ་དྲིན་རེད། དེ་ཡིན་དུས་ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། ཨ་ནི་ཅིག་ཟང་ཟིང་གི་འཁོར་དུ་འདུས་པའི་བཀའ་དྲིན། ད་དངོས་གནས་ང་རང་ཚོ་བོད་ས་ཤོར་ནས་ས་དང་གནམ་གཉིས་ངོ་མ་ཤེས་པའི་གནས་སྟངས་འདི་འདྲའི་ཅིག་གི་འོག་ནས། ད་ལྟའི་སྐབས་ལ་སྐྱབས་བཅོལ་བ་འདྲ་འདྲའི་ནང་ནས་མ་འདྲ་བ་ཆགས་ནས་འདི་འདྲ་ཅིག་བསྡད་ཀྱི་ཡོད་པ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད་བ། ད་ག་ནང་བཞིན་གྱི་ཕྱི་རྒྱལ་གྱི་ཡུལ་གྲུ་ཁག་གི་ནང་ལོགས་ལ་ཡིན་ན་ཡང་ང་རང་ཚོ་བོད་པ་ཚོ་བས་ད་ཅིག་སྐུ་ཚབ་དོན་གཅོད་ཁག་ཡིན་ནའི་འདྲ། ད་ག་ནང་བཞིན་སྤྱི་མཐུན་ཚོགས་པ་ཁག་ཡིན་ནའི་འདྲ། དེའི་འོག་ནས་རིག་གཞུང་གི་སློབ་སྦྱོང་བྱེད་ཡ་ཡིན་ནའི་འདྲ། ང་ཚོ་འདི་འདྲས་ཀྱི་སྒྲིག་འཛུགས་རེད། ད་ག་ནང་བཞིན་ང་ཚོ་མི་རེ་ངོ་རེ་ལ་ཡིན་ན་ཡང་ཅིག་མི་རིགས་གཞན་དང་མ་འདྲ་བའི་སྐྱབས་བཅོལ་རག་བསྡད་ཡ། དེ་བ་རྐང་པ་བཙུགས་ས་རྐུབ་བཙུགས་ས་ཡོད་དེ་ཡོད། ད་འདི་འདྲ་མང་པོ་ཅིག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད་བ། དེ་ཡིན་དུས་ཟང་ཟིང་འཁོར་དུ་འདུས་པའི་བཀའ་དྲིན་འདི་འདྲས་ཀྱི་བསམ་པའི་ཐོག་ནས་ད་ང་ཚོ་བཤེས་གཉེན་བསྟེན་ཚུལ་སྦྱང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟ་འདིའི་ནང་ལོགས་ལ་ཡ་འཕྲལ་དང་ཡུན་གྱི་བདེ་བ་མ་ལུས་པའི་འཕྲལ་གྱི་བདེ་བ་ཡིན་ན་ཡང་འདྲ། ཡུན་གྱི་བའི་ཚེ་ཕྱི་མ་དང་ཕྱི་མའི་ཐར་པ་དང་ཐམས་ཅད་མཁྱེན་པའི་བདེ་བ་ཡིན་ན་ཡང་འདྲ། འདི་ཐམས་ཅད་ཡོང་ཡ་གི་གཞིར་གྱུར་པ་དེ་ག་རེ་ཟེར་ན་མ་ནོར་བ་ང་ཚོ་ལ། མ་ནོར་བ་ལམ་སྟོན་ཡས་ཀྱི་དྲིན་ཅན་རྗེ། བའི་རྒྱལ་བ་ཡིད་བཞིན་ནོར་བུ་ཆགས་བསྡད་ཡོད་རེད། འདི་ཡིན་དུས་རབ་འབྱམས་སྐྱབས་ཀྱི་ཕུང་པོར་ངེས་རྙེད་ནས། བསམ་སྦྱོར་དག་པའི། འོ་ཡ། རབ་འབྱམས་སྐྱབས་ཀྱི་ཕུང་པོར་ངེས་རྙེད་ནས་ད་བའི་སྐྱབས། མཐར་ཐུག་པ་སྐྱབས་པའི་བླ་ན་མེད་པ་ཞིག་ཡིན་པ་ངེས་པ་རྙེད་ནས། ག་རེ་ཟེར་ན་བསམ་སྦྱོར་དག་པས་བསྟེན་པར་བྱིན་གྱིས་རློབས། བསམ་པའི་སྒོ་ནས་ད་གིན་ཞུས་པ་ནང་བཞིན་གྱི་བའི་དད་པ་སྦྱང་ཡག་དང་བཀའ་དྲིན་རྗེས་སུ་དྲན་པའི་ལ་སོགས་པའི་ཐོག་ནས་བསམ་པའི་སྒོ་ནས་ཚུལ་བཞིན་དུ་བསྟེན་ཡག་དེ་ཙམ་དུ་མ་ཟད་པའི་སྦྱོར་བའི་སྒོ་ནས་ཚུལ་བཞིན་དུ་བསྟེན་ཡག་ད་སོ་སོའི་ངོས་ནས་པའི་བཀའ་བཞིན་སྒྲུབ་པ་དང་རྒྱལ་བ་རིན་པོ་ཆེ་གི་ད་བཀའ་དགོངས་སྒྲུབ་ཡག་རྒྱལ་བ་རིན་པོ་ཆེ་གི་ད་ཅིག་སོ་སོའི་ངོས་ནས་ད་ལུས་ངག་ཡིད་གསུམ་གྱི་ཐོག་ནས་བཀའ་དགོངས་སྒྲུབ་ཡག་གི་ཆེད་དུ་པའི་སོ་སོའི་ངོས་ནས་དཀའ་ལས་རྒྱབ་ཡག་བློས་བཏང་བྱེད་ཡག་དེ་ཚོ་ཆགས་བསྡད་ཡོད་རེད། དེ་ཡིན་དུས་བསམ་སྦྱོར་དག་པས་བསྟེན་པར་བྱིན་གྱིས་རློབས་ཟེར་འདི་བཤེས་གཉེན་བསྟེན་ཚུལ་བྱས། ད་དེ་ནས་བློ་ཇི་ལྟར་སྦྱང་བ་ད་འདི་ནས་མར། ད་དེ་རིང་འདི་སྔ་ཐོག་གྲུབ་མ་སོང་། ད་དེ་འདྲའི་ཕྱག་ཚོད་གཉིས་པ་ཡོད་ཟེར་བ་གཉིས་པ་ཟེར་བྱས། ད་འདི་ནས་མར་དེ་མཇུག་དེ་མར་ཞུས། ད་འདི་ནས་སྤྱན་རས་གཟིགས་ཀྱི་རྗེས་གནང་དུ་འབུལ་གྱི་ཡིན་ད།